ད་ད་ལྟ་གུས་པ་རང་ཉིད་ནས་ཨ་ནི་དམངས་ཁྲོད་ཁ་བརྡ་ཐུན་མོང་གི་ཨ་ནི་ཚབ་ཞུས་རྗེས་ཨ་ནི་སྐད་ཆ་ཏོག་ཙམ་ཞིག་བཤད་ཆོག་པ་ཞིག་ཞུ་ཡ་ཡིན། ད་ད་རེས་ང་རང་ཚོ་ཨ་ནི་བདེན་པ་ར་སྤྲོད་ལས་འགུལ་བྱེད་ཡ་འདི་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་ང་རང་ཚོ་ད་ཅིག་གོ་སྒྲིག་བྱས་བཞག་པ་ཅིག་དང་། ཨ་ནི་ལྷག་པར་དུ་ད་སྤྱི་ཟླ་12པ་འདི་ཨ་ནི་ཕྱི་རྒྱལ་ཁག་ལ་ཡ་ད་ཡེ་ཤུ་གི་ཨ་ནི་འཁྲུངས་སྐར་དང་ད་ག་ནང་སྤྱི་ཟླའི་ལོ་གསར་གྱི་སྐབས་དང་དེ་འདྲའི་གི་བསྟུན་པའི་ད་དུས་ཚོད་ཧ་ཅང་གི་བི་གའི་དུས་ཚོད་ད་དཀོན་པོ་ཅིག་དང་ལས་ཀ་མང་པོ་ཅིག་དེ་འདྲའི་གི་དུས་ཚོད་ཅིག་རེད། རེད་དེ་ཡིན་ན་ཡང་དེ་འདྲའི་སྐབས་དེ་ལ་ཡ་ཨ་ནི་སོ་སོ་སོ་གི་བི་གའི་འདི་ད་ང་རང་ཚོ་རྡོ་རྗེ་སྤུན་གྲོགས་མང་པོ་ཞིག་ཕེབས་ཡོད། འདི་ག་དེ་གི་སོ་སོ་སོ་གི་ལས་ཀ་དགོངས་པ་ཞུ་ཡ་ཡིན་ན་འདྲ། འོ་ད་སོ་སོའི་ལས་ཀ་སྒེར་གྱི་ལས་ཀ་བཞག་ཡ་ཡིན་ན་འདྲ། ཅིག་བའི་དཀའ་ངལ་མང་པོ་ཞིག་ཕར་ཁྱད་དུ་བསད་བྱས་ཨ་ནི་ཆེད་དུ་མངགས་ནས་ཨ་ནི་དེ་རིང་དེ་དུས་ཚོད་དེ་འདྲའི་ཅིག་དུས་ཚོད་ཛ་དྲག་དེ་འདྲའི་ཅིག་ནང་ལ་ཡ་ཨ་ནི་མང་པོ་ཞིག་འདུག་བྱས་ནས་ཕེབས་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་ཕེབས་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་བ་དེ་ད་ང་རང་ཚོ་བི་གའི་བདེན་པ་ར་སྤྲོད་བྱེད་ག་སླེབས་པ་རེད། བདེན་པ་ར་སྤྲོད་བྱེད་ག་ཕེབས་པ་རེད་བ། བདེན་པ་ར་སྤྲོད་བྱེད་ཡ་དེ་ང་རང་ཚོ་ག་རེ་ཟེར་ག་ཟེར་ན། ཏཱ་ལའི་བླ་མས་མ་བཤད་པ་ཅིག་བཤད་སོང་ཟེར་ནས་ང་ཚོ་ལབ་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཏཱ་ལའི་བླ་མས་མ་བྱས་པ་ཅིག་བྱས་སོང་ང་ཚོས་ལབ་ཀྱི་ཡོད་མ་རེད། དེ་ལབ་པ་ཡིན་ན་ང་ཚོ་བདེན་པ་ར་སྤྲོད་ཆགས་ཀྱི་ཡོད་མ་རེད། བདེན་པ་ཆགས་ཀྱི་ཡོད་མ་རེད། ང་ཚོས་བདེན་པ་ག་རེ་བཤད་ཀྱི་ཡོད་ར་ཟེར་ན། ཏཱ་ལའི་བླ་མས་ད་སྤྱི་ལོ་1970ནས་བྱས་ནས་ད་ད་ལོ་2012ཀྱི་བར་དེ་ལ་ཡ་ད་ག་ཚོད་བཤད་ཡོད་ར་དེ་ག་ཚང་མ་ང་ཚོ་ཉན་བསྡད་ཡོད་རེད། སྐྱག་རྫུན་ག་ཚོད་བཤད་ཡོད་ར། ཨ་ནི་མ་ཉེས་ཁ་གཡོག་ག་ཚོད་བྱས་ཡོད་ར། དེ་ག་ཚང་མ་ང་རང་ཚོ་ཉན་བསྡད་ཡོད་རེད། ཉན་བསྡད་པ་དེ་ག་དེ་རང་གི་ཨ་ནི་ང་ཚོ་ལ་འགྲིག་ཐག་ཆོད་ཡོད་རེད། མི་གཞན་དག་གིས་བཤད་བཞག་པར་ང་ཚོ་ལན་རྒྱག་དགོས་ཡ་གལ་ཡོད་མ་རེད། ཁོ་རང་ཚོ་ག་རེ་མོ་ག་རེ་བཤད་ན་ན་ཏཱ་ལའི་བླ་མས་བརྟག་དཔྱད་ཞིབ་འཇུག་རབ་དང་རིམ་པ་བྱས་ནས་ཨ་ནི་གསུངས་བཞག་པའི་ད་མང་ཐག་ཆོད་འབྱོར་བ། དེ་གའི་དེ་ལ་བདེན་པ་ག་རེ་རེད་དོ། རྫུན་པ་ག་རེ་རེད་དོ། དེ་གའི་དེ་ལ་བརྟག་དཔྱད་བྱས། དེ་གའི་དེ་ལ་ལན་བརྒྱབ་ན་ད་ག་རང་འགྲིག་བསྡད་ཡོད་རེད། ཤིང་རྟ་ལ་མ་སོང་ན་རྩ་བ་དེ། རྩ་བ་དེ་ལ་ཨ་ནི་ལན་བསྟན་ན་ཁོ་ལན་འཐེན་འགྲོ་གི་རེད་བ། འོ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་ཏཱ་ལའི་བླ་མས་སྤྱི་ལོ་རེད་བ། ད་1970འི་ནང་ནས་བྱས་ནས་དཔེར་ན་ཆ་བཞག་ན་དགའ་ལྡན་བླ་སྤྱིའི་ནང་ལ་ཡ་ཆོས་རྒྱལ་རྡོ་རྗེ་ཤུགས་ལྡན་གྱི་སྐུ་བཏོན་པ་རེད་བ། དངོས་སུ་བཏོན་པ་རེད་བ། རིག་གནས་གསར་བརྗེ་དངོས་སུ་ཨ་ནི་བོད་ནང་ལ་ཡ་རིག་གནས་གསར་བརྗེ་ཚུགས་པ་ནང་བཞིན་རྒྱ་གར་ལ་ཡ་ཨ་ནི་དགའ་ལྡན་བླ་སྤྱིའི་ནང་ནས་ཨ་ནི་ཆོས་རྒྱལ་རྡོ་རྗེ་ཤུགས་ལྡན་གྱི་སྐུ་བཏོན་པ་རེད། དངོས་སུ་ཁོ་ར། དེ་ནས་འགོ་བཙུགས་ནས་ད་དུས་ད་ལྟའི་བར་དེ་ལ་ཡ། ད་དངོས་གནས་དྲང་གནས་ཆོས་རྒྱལ་བསྟེན་གསོལ་བྱེད་མཁན་དེ་གས་དེ་གས་ཨ་ནི། རེད་བ། བླ་མ་ཡིན་ན་འདྲ། ཨོ་ཡ། ད་ག་ནང་བཞིན་གྱི་ང་རང་ཚོ་ད་བླ་མ་དེ་གི་རྗེས་སུ་འཇུག་མཁན་གྱི་ཨ་ནི། རེད་བ། ཨ་ནི་རྡོ་རྗེ་སྤུན་གྲོགས། ད་ག་ནང་བཞིན་ཆོས་བརྒྱུད། དེ་གས་དེ་ལ་ཡ་ད་མ་ཉེས་ཁ་གཡོག་དང་ཨ་ནི་སྐྱག་རྫུན་མང་དག་ཅིག་བཤད་ཡོད་རེད། ཉེ་ཆར་རང་ད་ལོ་སྤྱི་ལོ་2014གི་ད་ཨ་ནི་ལོ་མཇུག་དེ་ལ་ཡ། ང་ཚོའི་གི་མིག་མཐོང་ལག་ཟིན་དངོས་སུ་རང་བྱུང་བ་ཅིག་ལ་སྐྱག་རྫུན་གཉིས་བཤད་ཡོད་རེད། ད་ཞལ་རྫུན་ཟེར་དགོས་རེད་བ། ཏཱ་ལའི་བླ་མ་གསུངས་པ་ཡིན་ཙང་ཞལ་རྫུན་གཉིས་གསུངས་ཡོད་རེད། ཞལ་རྫུན་དང་པོ་དེ་ག་རེ་གསུངས་ཡོད་རེད་ཟེར་ན། ད་ཉེ་ཆར་རང་ད་ཨ་རི་ལ་ང་ཚོ་བདེན་པ་ར་སྤྲོད་བྱས་པའི་ཨ་ནི་མཐའ་མ་དེ་ལ་ཡ། ད་བོད་རིགས་སྤུན་ཟླ་ཚོ་ལ་ཡ་རྒྱལ་བ་རིན་པོ་ཆེས་བཀའ་སློབ་ཅིག་གནང་སོང་ང་། བཀའ་སློབ་དེ་གནང་བའི་སྐབས་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི། དོལ་རྒྱལ་དེ་ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་གིས་ཞེ་དྲག་གི་དེ་གནང་གི་རེད། བི་གའི་ག་ཟེར་བ་བི་གའི་འཛེམ་ཟོན་དང་ཨ་ནི་བཀག་ཆ་ཞེ་དྲག་གནང་གི་རེད། དཔེར་ན་ཆ་བཞག་ན་ཁོ་རང་ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་སྤྱོད་འཇུག་གི་གསུང་ཆོས་ཞུས་པའི་རྗེས་ལ་ཡ། རྒྱུད་གསང་བ་སྙིང་པོ་གི་ཨ་ནི། དེ་འདྲ་ཅིག་རྒྱུད་གསང་བ་སྙིང་པོ་དེ་ཁོ་རང་ཞུ་སྙིང་བྲོ་སོང་། ཞུ་སྙིང་བྲོ་བར་བརྟེན་ནས་ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་ལ་ཡ་བཀའ་འདྲི་ཞུས་པ་ཡིན། བཀའ་འདྲི་ཞུས་པའི་སྐབས་དེ་ལ་ཡོངས་འཛིན་གླིང་རིན་པོ་ཆེས་ག་རེ་གསུངས་སོང་ཟེར་ན། དེ་ཞུ་རྒྱུ་ཡོད་མ་རེད་ད། དོལ་རྒྱལ་གྱིས་གནོད་ཀྱི་རེད་ད་ཟེར་ནས་གསུངས་སོང་། འོ་དེ་སྐད་ཆ་དེ་2014གི་ལོ་མཇུག་དེ་ལ་ཐེངས་མ་དང་པོ་རེད། སྤྱིར་བཏང་དེའི་སྔོན་ལ་མང་པོ་གསུངས་པ་རེད། གསུངས་པ་རེད་དེ་ཚིག་དེ་ཡོད་མ་རེད། ག་རེ་ཁོ་རང་བཀའ་སློབ་ནང་ལ་བྲིས་བཞག་པའི་དེབ་ནང་ལ་ཡོད་རེད། སི་ཌི་ནང་ལ་ཨམ་ཅོག་ཉན་ཡ་ཡོད་རེད། མིག་གིས་ལྟ་ཡ་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན་ཡོངས་འཛིན་གླིང་རིན་པོ་ཆེ་བཀའ་འདྲི་ཞུས་པ་ཡིན། ཡིན་ན་ཡང་ཡོངས་འཛིན་གླིང་རིན་པོ་ཆེ་གིས་གསང་བ་རྒྱན་ཅན་དེ། རྒྱུད་གསང་བ་སྙིང་པོ་དེ་སྐད་ཆ་མང་པོ་རེད། དེ་རྙིང་མའི་རྒྱུད་ཅིག་རེད། སྐད་ཆ་མང་པོ་རེད། མ་ཞུས་ན་ཡག་གི་རེད་ཟེར་ནས་གསུངས་བྱུང་། ཐེངས་མ་མང་པོ་གསུངས་ཚར་རེད། མ་ཎི་བགྲངས་ན་བགྲངས་ཚར་རེད། ཡིན་ན་ཡང་ད་ལོ། ད་སྐྱག་རྫུན་གསར་པ་ཞལ་རྫུན་གསར་པ་དེ། མ་ཞུས་ན་ཡག་གི་རེད་ད། དེ་ཞུས་ན་དོལ་རྒྱལ་གནོད་ཀྱི་རེད་ད་ཟེར་གསུངས་སོང་། འོ་དེ་ཡང་གཅིག་རེད། ཞལ་རྫུན་གཅིག་རེད། བྱས་ཙང་ང་ཚོ་ཨ་ནི་སི་ཊོབ་ལ་ཡན་སི་ལབ་དགོས་རྒྱུ་མཚན་གཅིག་དེ་ལ་ཐུག་པ་རེད། གཅིག་དེ་རེད། ད་དེ་ནས་ཉེ་ཆར་རང་རྡ་རམ་ས་ལ་ཡ་ད་སོག་པོ་ཚོ་ལ་ཡ་དེ་གསུངས་སོང་ཨ། ཡང་གསུང་ཆོས་ཤིག་གནང་སོང་ཨ། དེའི་སྐབས་དེ་ལ་ག་རེ་གསུངས་ར་ཟེར་ན། ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་གིས་ཨ་ནི་དོལ་རྒྱལ་དེ་ཞེ་དྲག་གི་ཕ་གིར་འཛེམ་ཟོན་གནང་གི་རེད། གནང་བ་ཙམ་དུ་མ་ཟད་ཨ་ནི་ཁོ་རང་གི་ངོ་ཤེས་པ་དང་ཨ་ནི་དགའ་བ་ཉེ་བ་ལ་ཡ་ཨ་ནི་ལྐོག་ལྐོག་ལ་ཡ་དོལ་རྒྱལ་བསྟེན་རྒྱུ་ཡོད་མ་རེད་ད། དོལ་རྒྱལ་མ་བསྟེན་ལ་བསྟེན་ན་གནོད་ཀྱི་རེད་ད་ཟེར་ནས་བཀའ་སློབ་གནང་གི་ཡོད་རེད། འོ་དེ་འདྲས་བྱས་ནས་གླིང་རིན་པོ་ཆེས་གསུངས་ཡོད་རེད། དེ་ཅིག་གསུངས་པ་རེད། དེ་ཅིག་རྫུན་མ་རེད། རྫུན་མ་ཡིན་པའི་རྒྱུ་མཚན་ག་རེ་རེད། གལ་སྲིད་དངོས་གནས་དྲང་གནས་ཀྱི་ཡོངས་འཛིན་གླིང་རིན་པོ་ཆེས་དེ་གསུངས་ཡོད་ན། གསུང་དེ་སྤྱི་ལོ་1970ནང་ནས་བྱས་ད་ལྟའི་བར་དེ་ལ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཤིག་དྲངས་ཚར་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་ཚར་རེད། སྔོན་མ་རྩ་ནས་གསུང་མྱོང་ཡོད་མ་རེད། གསུང་མྱོང་མེད་པ་ཡིན་ཙང་ད་ད་ལོ་གཞི་ནས་གསར་དུ་དེ་འདྲ་ཅིག་ཚིག་གཉིས་ཤིག་ད་ལོ་རང་ང་རང་ཚོ་མིག་མཐོང་ལག་ཟིན་གྱི་དངོས་སུ་བྱུང་བ་ཞལ་རྫུན་གནང་གི་ཡོད་པ། ཨ་ནི་དངོས་སུ་ཞལ་རྫུན་གནང་གི་ཡོད་པ་ཚིག་གཉིས་རང་ད་ལོ་རང་གི་ད་ལོའི་ལོ་མཇུག་2014ལོ་མཇུག་ད་ག་རང་དེ་ལ་ཡ་ཨ་ནི་ཞལ་རྫུན་གཉིས་དེ་འདྲ་ཅན་གསུངས་པ་རེད། འདི་ཏཱ་ལའི་བླ་མས་གསུངས་པ་རེད། དེ་ཡིན་དུས་ང་ཚོས་ཞལ་རྫུན་མ་བཤད་རོགས་བྱེད་ཟེར་ནས་ང་ཚོས་ཚེ་སྒྲུབ་ལ་ཡན་སི་ལབ་ཡ་དེ་ལ་དགོས་པ་རྒྱུ་མཚན་མེད་པ་མ་རེད། ང་ཚོས་སྐྱག་རྫུན་མ་བཤད་པར་སྐྱག་རྫུན་བཤད་གི་ཟེར་ནས་ང་ཚོས་ལབ་གི་ཡོད་མ་རེད། དེ་ལབ་ན་ལག་དག་གི་མ་རེད། མ་བྱས་པ་ཅིག་ལ་བྱས་ཟེར་ན་འགྲིག་གི་མ་རེད། མ་བཤད་པ་ཅིག་ལ་བཤད་ཟེར་ན་འགྲིག་གི་མ་རེད། ལས་རྒྱུ་འབྲས་ཟེར་གྱི་ཡོད་རེད། བདེན་པ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་བདེན་པ་ར་སྤྲོད་ཟེར་གི་ཡོད་རེད་བ། འོ་དེ་ཡིན་དུས་འདུག་བྱས་ནས་ད་གང་ལྟར་ད་བཤད་ནས་བཤད་ཚར་ཡ་ཡོད་མ་རེད། མང་ཐག་ཆོད་ཡོད་རེད། སྤྱི་ལོ་1970ནས་ཕྱིན་ད་ལོ་2014བར་དུ་ལ་གསུངས་བཞག་པ་ལ་ད་མང་ཐག་ཆོད་ཡོད་རེད། ད་ཡིན་ན་ཡང་དོན་དག་སྙིང་བསྡུས་རབ་ཚུར་ང་རང་གི་བསམ་བློ་བཏང་འདུག་ཟེར་ཚུར་སྡོམ་རབ་བརྒྱབ་འོང་དུས། ད་ག་རེ་གསུངས་ཡོད་རེད་ཟེར་ན། ད་ང་རང་ཚོ་གི་ཨ་ནི་དད་མོས་ཡོད་ས་གི་ཨ་ནི་བླ་མ་ཆོས་བརྒྱུད་དེ་གས་དེ་བཤེས་གཉེན་ལོག་པ་རེད་ཅེས་གསུངས་ཡོད་རེད། འོ་ཡ། དེ་ཚོ་དངོས་གནས་དྲང་གནས་ང་ཚོ་ཁས་ལེན་ཐུབ་ཡ་ཅིག་ཡོད་མ་རེད། བཤེས་གཉེན་ལོག་པ་ཡིན་པའི་རྒྱུ་མཚན་ག་རེ། གཞན་དག་གང་ཡང་ཡོད་མ་རེད། དོལ་རྒྱལ་བསྟེན་པའི་ཕྱིར། རྒྱུ་མཚན་དེ་བཀོད་དགོས་རེད་བ། དོལ་རྒྱལ་བསྟེན་ནས་བཤེས་གཉེན་ལོག་པ་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་ཡང་ལོ་མང་པོ་ཞིག་རིང་ལ་ཡ་དོལ་རྒྱལ་བསྟེན་གནང་བ་རེད་བ། ཨ་ནི་དེའི་སྐབས་དེ་ལ་ཁོ་རང་བཤེས་གཉེན་ལོག་པ་ཡིན་གྱི་རེད་བ། ད་སྤྱན་རས་གཟིགས་དང་བཤེས་གཉེན་ལོག་པའི་ཞི་མཐུན་བཞག་དགོས་བྱེད་ཀྱི་རེད་བ། སྤྱན་རས་གཟིགས་ཡིན། ཨ་ནི་དེའི་སྐབས་དེ་ལ་སྤྱན་རས་གཟིགས་མ་ཡིན་ཟེར་དགོས་རེད་བ། ཡང་དེའི་སྐབས་དེ་ལ་ག་རེ་ད། བཤེས་གཉེན་ལོག་པ་བཤེས་གཉེན་ལོག་པ་རེད། ག་རེ་ཟེར་ན་རྒྱུ་དོལ་རྒྱལ་བསྟེན་པའི་ཕྱིར་ཟེར་བ། བྱས་ཙང་དེ་འདྲ་བ་ཅིག་གི་རྒྱུ་མཚན་བཀོད་ཡོང་དུས། ད་རྒྱུ་མཚན་ཡང་དག་ཆགས་ཀྱི་མི་འདུག་བ། ད་ག་ནང་བཞིན་ང་རང་ཚོ་གི་ཨ་ནི་དགེ་ལུགས་པ་བླ་མ་ཙམ་མ་རེད། ཨ་ནི་གཞུང་འབྲེལ་བསྟེན་གསོལ་བྱེད་མཁན་གྱི་ཨ་ནི་ས་སྐྱ་གི་སྐྱེས་ཆེན་དམ་པ་ག་ཚད་ཡོད་ར། ཨ་འདི་གས་དེ་བཤེས་གཉེན་ལོག་པ་རེད་བས། ཨོ་ཡ། དེ་བྱས་ཙང་དེ་ཚོ་ང་ཚོ་ད་མང་པོ་ཞིག་རྒྱས་པོ་བྱས་ནས་ཞུ་གི་མེད། དོན་དག་ཚུར་མདོར་བསྡུས་ནས་ཞུ་གི་ཡིན། གཅིག་དེ་རེད། བྱས་ཙང་བཤེས་གཉེན་ལོག་པ་ཟེར་མཁན་དེ་ཚོ་ཚང་མ་ཞལ་རྫུན་རེད། ང་ཚོ་ཁས་ལེན་ཐུབ་ཡ་ཅིག་ཡོད་མ་རེད། མི་མང་མགོ་སྐོར་བཏང་ཡ་ཟེར་གོ་ར། ད་ག་རེ་བ་མི་མང་ཕ་གིར་བསླུ་བྲིད་བྱེད་ཡ་ཟེར་དེ་འདྲ་ཞིག་རེད། མ་ཉན་ག་ཡོད་རེད། གཅིག་ཅིག་རེད། རེད་བ། དེ་ཡིན་དུས་ཙང་ག་ད་བཤེས་གཉེན་ལོག་པ་ཡིན་ཙང་ཁོས་བསྟེན་བཞག་པའི་ཁོ་རང་ཚོ་གིས་བསྟེན་བཞག་པའི་ཆོས་བརྒྱུད་དེ་ད་ཆོས་བརྒྱུད་ཡང་དག་པ་མ་རེད། ཆོས་ལོག་རེད། ཆོས་ལོག་རེད། རྟག་པར་གསུང་གི་ཡོད་བ། ཁོང་ཚོ་ཆོས་ལོག་རེད། ཁོང་ཚོ་ཆོས་ལོག་ཡིན་ཙང་ཁོང་ཚོ་བས་ནི་ཆོས་དད་རང་མོས་བཀག་པར་འགྲོ་གི་མ་རེད། ཁོང་ཚོ་ཆོས་ལོག་བྱེད་མཁན་རེད། ཆོས་དེ་བྱས་ན་དམྱལ་བ་ལ་སྐྱེ་གི་རེད། མང་པོ་གསུངས་ཡོད་བ། ཉན་ཡག་ཡོད་རེད། ལྟ་ཡག་ཡོད་རེད། ཚང་མ་ལ་ཁུངས་སྐྱེལ་ར་སྤྲོད་ཡོད་པའི་སྐད་ཆ་རྐྱང་རྐྱང་བཤད་ཀྱི་ཡོད། སུ་ལ་དགོས་ན་ན་ཕུལ་ཆོག་ཆོག་ཡིན། ལྟ་ཡག་དགོས་ན་ལྟ་ཡག་ཡོད། ཡོད་རེད་བ། ཉན་ཡག་དགོས་ན་ཉན་ཡག་ཡོད། ཚང་མ་ཐམས་ཅད་འདུག་སེ་ཉར་བསྡད་ཡོད། སུ་ལ་དགོས་ཟེར་ན་ན་ཕུལ་ཆོག་ཡིན། འོ་དེ་འདྲ་ཡིན་དུས། འོ་དེ་ཆོས་ལོག་རེད་ཟེར་ཡ་དེ། ང་ཚོ་ཆོས་འདི་ད་ཆོས་ལོག་རེད་ཟེར་ནས་དེ་མ་ཉན་ཁ་ཡོད་རེད། རེད་བ། ཆོས་ལོག་ཟེར་དེ་དོལ་རྒྱལ་བསྟེན་པ་རྒྱུ་མཚན་ལ་བྱས་ནས་ད་ཆོས་ལོག་ཡིན་ཟེར་ན་ད་འགྲིག་གི་མི་འདུག་ག། ཆོས་ལོག་ཟེར་དེ་ག་འདྲ་ཅིག་ངོས་འཛིན་བྱེད་དགོས་ཀྱི་ཡོད་མེད་དང་། གཅིག་དེ་རེད། ད་དེ་ནས་དེ་འདྲའི་ཆོས་དེ་བྱེད་མཁན་གྱི་མི་དེ་གས་དེ་ནི་ནང་པ་མ་རེད། ནང་པ་མ་ཡིན་པ། ནང་པའི་ཆོས་བརྒྱུད་བཞི་པོ་གང་གི་ཡང་ཁོངས་གཏོགས་སུ་མ་ཡིན་པ། ཁ་ནས་བཤད་པ་ཙམ་གྱིས་མ་ཟད། ཁོ་རང་ཚོ་ལ་ཕ་གིར་ད་ག་རེ་ཟེར་དགོས་རེད། གཞུང་ཟེར་ན་འདྲ་ཅིག་དེ་གི་པའི་ཡིག་ཆའི་ནང་ལ་བཀོད་ནས་བཞག་ཡོད་རེད་བ། ཁོ་རང་ཚོ་སྤྱི་འཐུས་ཡར་ཚོགས་ནས་ཨ་ནི་སྤྱི་འཐུས་ཀྱི་གྲོས་གཞི་གྲོས་ཆོད་བཞག་ནས་ཡིག་ཐོག་ལ་བཀོད་ནས་བཞག་སོང་བ། ང་ཚོ་ནང་པ་མ་རེད། འོ་འདིའི་རིགས་དེ་ང་ཚོ་ནང་པ་མ་ཡིན་པའི་རྒྱུ་མཚན་ག་རེ། དོལ་རྒྱལ་བསྟེན་པའི་ཕྱིར་རྒྱུ་མཚན་དེ་བཀོད་ཀྱི་ཡོད་རེད་བ། འདི་ང་ཚོ་ཙམ་མ་རེད་ད། བོད་ནང་ལ་བཞུགས་མཁན། ཨ་ནི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དང་། ཨ་ནི་ད་ག་ནང་བཞིན་གྱི། ཨ་ཡ་ཨ་ནི་སྐྱབས་རྗེ་ཕ་བོང་ཁ་གི་ཆོས་བརྒྱུད་འཛིན་མཁན། སློབ་མ་ཨ་ནི་ས་ཡ་མང་པོ་ཡོད་རེད་བ། དེ་གས་དེ་ཡང་ཨ་ནི་རྦད་དེ་ནང་པ་མ་ཡིན་པ་ཅིག་དང་། ཨ་ནི་བོད་ཀྱི་ཆོས་བརྒྱུད་བཞི་པོ་གང་ཁོངས་སུ་ཡང་མ་གཏོགས་པ་ཅིག་ལ་བརྩི་གནང་གི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ང་ཚོ་དེ་ཕྱི་རྒྱལ་ལ་བཞུགས་མཁན་གང་ཡང་མི་འདུག། ཕྱི་རྒྱལ་ཡིན་ན་ར་རྒྱ་གར་ཡིན་ན་ག་བ་བཞུགས་མཁན་གང་ཡང་མི་འདུག། ང་རང་ཚོ་གི་མ་འོངས་པ་ལ་ཡང་ཨ་ནི་རེ་བ་བཅོལ་ས་དང་། ཨ་ནི་རེ་བ་རྒྱབ་ས་དང་། ང་ཚོའི་ཕ་གིའི་ག་ཟེར་ར། ཨ་ནི་སེམས་ཀྱི་གཏིང་གི་རེ་ལྟོས་ཆགས་ས་དམིགས་ཡུལ་ཟིན་ས་དེ་བོད་ནང་ལ་ཡིན། དེ་ཡིན་དུས་བོད་ནང་ལ་བཞུགས་མཁན་ཁྱེད་རང་ཚོ་ཡིན་ན་ན། འོ་འདི་འདྲས་བྱེད་ཀྱི་ཁྱེད་རང་ཚོ་ནང་པ་མ་རེད། ནང་པའི་ཆོས་བརྒྱུད་བཞི་པོ་གང་ཡང་ཁོངས་གཏོགས་མ་རེད་ཟེར་ནས་ཡིག་ཆ་བཞག་ཡོད་རེད། དེ་ཁྱེད་རང་ཚོ་ཐུགས་ལ་ངེས་པ་གནང་རོགས་གནང་ཞུ་ཡ་ཡིན། དེ་ཡིན་དུས་སོ་སོ་སོ་གི་རེད་བ། ད་ནང་པ་ཡིན་དང་མ་ཡིན་སོ་སོ་ཧ་གོ་གི་རེད། ནང་པའི་ཆོས་བརྒྱུད་བཞི་པོ་གང་ཁོངས་གཏོགས་ཡིན་མ་ཡིན་སོ་སོ་སོ་ཧ་གོ་གི་རེད་བ། སོ་སོ་མཁྱེན་གི་རེད་བ། ངས་ཞུ་གི་མ་རེད། དེ་ཡིན་དུས་འོ་དེ་ཐུགས་ལ་བཞག་ནས་ཨ་ནི་ཕྱག་ལས་གནང་རོགས་གྱིས། ང་ཚོས་མ་འོངས་པའི་ཕུགས་ཀྱི་རེ་བ་ཞུ་ས་དེ་ཁྱེད་རང་ཚོ་བོད་ནང་བཞུགས་མཁན་ཚོ་ཡིན་ཞུ་བ་གཅིག་ཡིན། ད་ག་ནང་བཞིན་གྱི་གཉིས་པ་བྱས་རེད་བ། གསུམ་པ་བྱས། ད་ག་ནང་བཞིན་ང་ཚོ་ཆོས་བརྒྱུད་བསྟེན་གསོལ་བྱེད་མཁན་མི་དེ་ཚོ་ཨ་ནི་དངོས་གནས་དྲང་གནས་རེད་བ། ད་ནང་པའི་ཆོས་བརྒྱུད་ཞེས་པ་ནང་པ་མ་ཡིན་པ་དེ་ཚོ་ལབ་ཚར་རེད་བ། དེ་ཡིན་དུས་མཐའ་མའི་མཇུག་སྡོམ་དེ་ལ་རྒྱུ་མཚན་དེ་དག་བཀོད་ནས། ད་ཏཱ་ལའི་བླ་མས་མཐའ་མའི་མཇུག་སྡོམ་ག་རེ་བརྒྱབ་ཡོད་རེད་ཟེར་ན། མཐའ་མའི་མཇུག་སྡོམ་དེ་ལ། ད་མི་དེ་ཚོ་དང་ཆོས་དང་ཟང་ཟིང་གང་གི་ཐད་ནས་ཀྱང་ཨ་ནི་འབྲེལ་བ་བྱེད་ཀྱི་མེད། བྱེད་ཀྱི་མེད། མི་མི་རེ་ངོ་རེ་གིས་མནའ་སྐྱེལ་དམ་བཅའ་བྱེད་ཆོག་པ་རེད། མནའ་སྐྱེལ་དམ་བཅའ་ས་ཡིག་བརྒྱབ། ཨ་ནི་སྐུ་གསུང་ཐུགས་རྟེན་མགོ་ལ་བཞག་མི་མི་རེ་ངོ་རེ་གིས་བྱེད་ཆོག་པ་རེད་བ། འོ་དེ་བོད་ནང་ལ་བཞུགས་མཁན་ཚོ་གིས་གསལ་པོ་མཁྱེན་པ་གནང་རོགས་བྱེད་ཞུ་ཡ་ཡིན། རེད་བ། མཁྱེན་མཁྱེན་གྱི་ཡོད་ཀྱི་རེད། དེ་ཡིན་དུས་ཙང་གས། མཐའ་མའི་མཇུག་སྡོམ་འདི་བརྒྱབ་པ་རེད། འདི་བརྒྱབ་ནས་ག་རེ་ཕན་གྱི་རེད་ཟེར་ན་ང་ཚོར་གནོད་ཡ་གང་ཡང་ཡོད་མ་རེད། གནོད་ཡ་ཡོད་མ་རེད། ཡིན་ན་ང་ཚོ་ག་རེ་ཟེར་ན་དེ་གའི་ཆོས་དང་ཟང་ཟིང་ལྷན་ཅིག་ཏུ་འབྲེལ་བ་བྱེད་ཆོག་གི་མེད་ཟེར་ནས་མི་དེ་གའི་དེ་ལ་ཨ་ནི་ཆོས་བརྒྱུད་དེ་འཛིན་མཁན་གྱི་ད་མི་དེ་ཚོ་ལ་ཨ་ནི་མ་ཉེས་ཁ་གཡོག་དང་ཨ་ནི་ཞྭ་མོ་ནག་པོ་གཡོགས་ནས་ཨ་ནི་དོན་དག་ག་རེ་སྒྲུབ་དགོས་ཡོད་རེད་ཟེར་ན་ཨ་ནི་ཆོས་བརྒྱུད་དགེ་ལུགས་པའི་བསྟན་པ་སྤྱི་དང་ལྷག་པར་དུ། ཨ་ནི་སྐྱབས་རྗེ་ཕ་བོང་ཁ་ཡབ་སྲས་ཀྱི་ནི་མ་བརྒྱུད་པའི་ཨ་ནི་ཆོས་བརྒྱུད་དེ་ནག་པོ་བཟོ་ཡག་ཅིག་དང་ཆོས་བརྒྱུད་དེ་ནུས་མེད་བཟོ་ཡག་ཅིག་དང་ཨ་ནི་ཆོས་བརྒྱུད་དེ་ཡང་དག་པ་མ་ཡིན་པ་བཟོ་ཡག་ཅིག་དང་མ་འོངས་པ་ལ་ཆོས་བརྒྱུད་དེ་ཨ་ནི་དཔེ་དེ་ཁོ་ར་ཁར་སོང་མི་ཤི་རུ་ནང་བཞིན་བཟོ་ཡག་ཅིག་དེ་འདྲའི་ཅིག་གི་དམིགས་ཡུལ་གཙོ་བོ་དེ་རེད། དམིགས་ཡུལ་གཙོ་བོ་དེ་རེད་མ་གཏོགས། ལྷ་རྡོ་རྗེ་ཤུགས་ལྡན་གཅིག་པོར་ཐུག་བསྡད་པ་ཅིག་མ་རེད། ལྷ་རྡོ་རྗེ་ཤུགས་ལྡན་གཟུགས་མེད་རེད། ལྷ་ཡིན་ན་ཡིན། འདྲེ་ཡིན་ན་ཡིན། ལྷ་ཡིན་ན་ལྷ་ལ་བརྩི་མཁན་ཚོ་ལ་ཨ་ནི་ལྷ་གི་དངོས་གྲུབ་ཐོབ་ཀྱི་ཡོད་རྒྱུ་རེད། འདྲེ་ལ་ཡིན་ན་འདྲེ་ལ་བརྩི་མཁན་ཚོ་ལ་འདྲེ་གི་ཅིག་ཡོང་ཐོབ་ཀྱི་ཡོད་རྒྱུ་རེད་ཁོ་རང་ཚོ་ལ་རེད་བ། དེ་རེད། དེ་ལ་རྩོད་པ་གང་ཡང་མེད། ཐུག་ས་ག་བ་དེ་རྒྱུ་མཚན་དུ་བཟུང་ནས། ལྷ་རྡོ་རྗེ་ཤུགས་ལྡན་རྒྱུ་མཚན་ལ་བཟུང་ནས། དེ་བསྟེན་གསོལ་བྱེད་མཁན་མི་ལ་སྡུག་པོ་བཏང་བ་དང་། དེ་གའི་ཨ་ནི་རེད་བ་དད་མོས་ཡོད་ས་གི་བླ་མ་དང་ཨ་ནི་ཆོས་བརྒྱུད་དེ་ནག་པོ་བཟོ་ཡག་དང་ཆོས་བརྒྱུད་དེ་ལ་ཨ་ནི་གཏོར་བཤིག་བཏང་ཡག་འདི། འོ་འདི་ལ་ཐུག་ནས་ཨ་ནི་ང་ཚོས་བདེན་པ་ར་སྤྲོད་མུ་མཐུད་ནས་བྱེད་ཡག་དང་ཨ་ནི་ཏཱ་ལའི་བླ་མ་ལ་ཡ་འདུག་ཟེར་ནས་ང་ཚོ་གདོང་དང་གདོང་གཏུགས་ནས་ཁ་གཏད་བཅག་དགོས་རྒྱུ་མཚན་དེ་ཡིན། འོ་འདི་བོད་མི་མང་ལ་ཞུ་ཡག་ཡིན། མ་གཏོགས་ཅིག་ལ་ཡ་ང་ཚོས་ཨ་ནི་ལྷ་རྡོ་རྗེ་ཤུགས་ལྡན་དེ་ཨ་ནི་ཞི་བ་འགའ་ཡིན་ཟེར་ནས་ང་ཚོས་དེ་གཅིག་པོ་ལ་ཡ་ཨ་ནི་བཟུང་ནས་ང་ཚོས་ཨ་ནི་ལས་འགུལ་སྤེལ་བཞག་པ་ཅིག་མེད། ང་ཚོའི་ཆོས་བརྒྱུད་དེ་ལ་ཐུག་པ་ཡིན་ཙང་ཆོས་བརྒྱུད་དེ་ང་ཚོས་མི་རབས་ནས་མི་རབས་སངས་རྒྱས་བསྟན་པ་ཇི་སྲིད་ནམ་གནས་གནས་དགོས་ཡ་ཅིག་ཡིན་པ་ཡིན་ཙང་ང་ཚོས་ཆོས་བརྒྱུད་དེ་བློས་མ་ཐོངས་པ་དང་ཆོས་བརྒྱུད་དེ་ཨ་ནི་བོད་ཀྱི་སྟོན་གནང་མཁན་གྱི་བླ་མ་བློས་མ་ཐོངས་པ། འོ་དེ་ལ་བརྟེན་ནས་ང་ཚོས་ལས་ཀ་བྱེད་ཀྱི་ཡོད། དེ་ཡིན་དུས་ཙང་གས། ལས་ཀ་བྱེད་ཀྱི་ཡོད་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་ད་ལྟའི་གནས་སྐབས་ལ་ང་རང་ཚོ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན་ཨ་ནི། ཁོ་རང་ཚོའི་གི་མདུན་ལ་ཡ་ད་ང་ཚོ་ཕལ་ཆེར་དངོས་གནས་དྲང་གནས་ད་ནང་པ་མ་རེད་ལབ་ཚར་རེད་བ། ནང་པ་མ་རེད། ད་ག་ནང་བཞིན་བོད་པའི་ཨ་ནི་བོད་མི་ནག་ཅན་དེ་འདྲས་ཅིག་ལ་བརྩིས་བསྡད་ཡོད་རེད་བ། ཡོད་རེད་དེ་ཡིན་ན་ཡང་ང་རང་ཚོ་ད་ལྟའི་གནས་སྐབས་འདི་ལ་ཡ་སྡུག་རུས་བརྒྱབ་ནས་སོ་སོ་སོའི་རྐང་པའི་སྒང་ལ་ཅིག་ལངས་པ་ཡིན་ན། ནམ་ཞིག་གཅིག་ལ་ང་རང་ཚོ་ཏན་ཏན་ཡང་པའི་དཔུང་པ་མཉམ་མཉམ་འདྲ་མཉམ་གྱིས་ང་ཚོའི་ཆོས་དེ་ཆོས་གྲལ་ལ་ཚུད་པ་དང་། ང་ཚོ་བོད་པའི་བོད་མི་དེ་བོད་མིའི་གྲལ་ལ་ཚུད་ཐུབ་པ་ཅིག་གཅིག་གི་ཉི་མ་ཤར་གི་རེད་བསམ་ང་རེ་བ་དེ་ཡོད། ཏཱ་ལའི་བླ་མས་ད་ལབ་གི་ཡོད་རེད་བ། ཁོང་ཚོ་རོ་ལངས་རྒྱབ་གི་འདུག་ཟེར་གི་ཡོད་རེད། རོ་ལངས་རྒྱབ་པ་མ་རེད། ང་ཚོ་ཤི་ཡོད་མ་རེད། རོ་ལངས་རྒྱབ་ཟེར་དུས་ག་ར་མ་ཤི་ནས་ཡར་ལངས་ཡ་དེ་ལ་རོ་ལངས་རྒྱབ་ཟེར་གི་ཡོད་རེད། ང་ཚོ་ཤི་ཡོད་མ་རེད། ཏཱ་ལའི་བླ་མ་སྐུ་འཚོ་བཞུགས་སྐབས་ལ་ང་ཚོ་ཤི་ཡོད་མ་རེད། མ་ཤི་བ་ཙམ་དུ་མ་ཟད། ཉིན་རེ་ལས་ཉིན་རེ་ཡར་རྒྱས་དུ་འགྲོ་གི་ཡོད་རེད། ལོ་རེ་ལོ་རེར་ཡར་རྒྱས་འགྲོ་གི་ཡོད་རེད། ཆོས་སྐྱོང་རྙོག་དྲ་མ་བྱུང་བའི་སྔོན་དང་ཆོས་སྐྱོང་རྙོག་དྲ་བྱུང་བའི་རྗེས་ལ་གཉིས་རྦད་དེ་ཁ་ཁ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡིན་ན་དངོས་གནས་དྲང་གནས་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་འཛམ་བུ་གླིང་ལ་ཁྱབ་བསྡད་ཡོད་རེད། ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་མཚན་དེ་འཛམ་བུ་གླིང་ལ་ཁྱབ་བསྡད་ཡོད་རེད། ཁོ་རང་གི་ཨ་ནི་པའི་བསྟན་པ་དང་འགྲོ་བའི་དོན་ལ་གྲོགས་འཕྲིན་ལས་དེ་ཉི་མ་ནང་བཞིན་ཁྱབ་བསྡད་ཡོད་རེད། ང་ཚོ་ཚང་མ་ཉིད་ཧ་གོ་བསྡད་ཡོད་རེད། དེ་འདྲ་ཁྱབ་པ་ཡིན་ཙང་ང་ཚོ་ཤི་ཡོད་མ་རེད། མ་ཤི་བ་ཙམ་དུ་མ་ཟད། སྔར་ལས་དར་ཞིང་རྒྱས་པ་ཆགས་བསྡད་ཡོད། དེ་ཡིན་དུས་ཙང་ང་རོ་ལངས་རྒྱབ་ཟེར་སྐད་ཆ་ད་ལྟ་སྔ་དྲགས་སོང་། ད་ང་ཚོ་ཤི་མེད་ཞུ་ཡ་གཅིག་དེ་ཡིན། རེད་བ། དེ་རེད་བ། རེད་བ། རོ་ལངས་རྒྱབ་ཟེར་དུས་ཙང་མི་མང་ཤི་སྔོན་ལ་ཤི་དགོས་རེད་བ། སྔོན་ལ་ཤི་ནས་ཨེ་ནི་ཤི་ནས་ཡར་ལངས་ཡོང་མཁན་དེ་ལ་རོ་ལངས་རྒྱབ་ཟེར་གི་རེད་བ། མི་གསོན་པོ་ལ་རོ་ལངས་རེད་ཟེར་གི་མ་རེད་བ། འོ་དེ་ཡིན་དུས་ད་ལྟ་ང་ཚོ་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་ག་དེ་གསོན་པོ་རེད། རོ་ལངས་མ་རེད། དེ་ཡིན་དུས་ད་ལྟ་འདི་འདྲའི་ཅིག་དར་ཞིང་རྒྱས་པ་ཅིག་ཡོད་ན་ཨ་ནི་ཁོ་རང་མ་བཞུགས་པའི་སྐབས་ལ་ད་དར་ཞིང་རྒྱས་པ་ཡིན་པ་རེད་བ། བཤད་མ་དགོས་རེད་བ་ཡ། རེད་བ། དེ་འདྲ་ཅིག་རེད། དེ་ཡིན་དུས་ཙང་གས་དེ་གལ་ཆེ་བ་ཟེར་མཁན་མི་འདུག་ཏན་ཏན་ཞོར་འཕྲོས་ལ་ཞུས་པ་ཡིན། དེ་གཅིག་རེད། དེ་ཡིན་དུས་ཙང་གས་ད་ལྟའི་གནས་སྐབས་དེ་ལ་ང་རང་ཚོ་གཟབ་གཟབ་བྱས་པ་ཡིན་ན་ཏན་ཏན་ང་རང་ཚོ་རེད་བ། ཨ་ནི་དཔུང་པ་མཉམ་གཤིབ། བོད་པའི་སྤྱི་ཚོགས་ནང་ལ་དཔུང་པ་མཉམ་གཤིབ། བོད་མི་འདྲ་མཉམ་ཆགས་ཡག་གི་ཉི་མ་ཤར་གི་རེད་ཞུ་གི་ཡོད། དེ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན་ངས་དཔེ་ཅིག་ཞུ་གི་ཡིན། ང་རང་ཚོའི་ཕ་མེས་ཀྱི་ཆོས་བརྒྱུད་འཛིན་མཁན་ཨ་ནི་བོན་པོ་ཟེར་ཡག་ཅིག་ང་རང་ཚོ་ཡོད་རེད་བ། བོད་ལ་ཡང་ནང་པའི་ཆོས་མ་དར་བའི་སྔོན་ལ་ཡང་ང་རང་ཚོ་ལ་ཆོས་ཡོད་རེད་བ། བོན་པོའི་ཆོས་ཟེར་ཕ་མེས་ཀྱི་ཆོས་བརྒྱུད་ཅིག་ཡོད་རེད་བ། ཆོས་བརྒྱུད་དེ་ཕྱིས་སུ་ཨ་ནི་ནང་པ་ད་རྒྱལ་པོ་སྲོང་བཙན་སྒམ་པོའི་དུས་ནས་བྱས་ནས་ཨ་ནི་ཆོས་བརྒྱུད་དེ་བོད་ལ་དར་བའི་རྗེས་ལ། ད་ང་ཚོ་ཕ་མེས་ཀྱི་ཆོས་བརྒྱུད་ཇི་བཞིན་དེ་ག་དེ་དངོས་གནས་དྲང་གནས་ཀྱི་དུས་སང་ང་ཚོ་ལ་བསྟན་པ་ནང་བཞིན་ཅིག་ལྟ་བ་རེད་བ། དེ་ག་དེ། དངོས་གནས་དྲང་གནས་དཔེ་མ་སྲིད་པའི་བོད་པའི་ཆོས་དེ་ཆོས་གྲལ་ལ་མ་ཚུད་པ། བོན་པོའི་ཆོས་དེ་ཆོས་གྲལ་ལ་མ་ཚུད་པ། བོན་པོའི་མི་དེ་མི་གྲལ་ལ་མ་ཚུད་པ། གཞན་ཕར་བཞག་ན་ཐ་ན་ཨ་ནི་བོན་པོའི་གྲིབ་ནག་ཡན་ཆད་ཨ་ནི་འགོས་རུང་གི་མ་རེད། སྤྱི་ཚོགས་ནང་ལ་བཤད་སྲོལ་དེ་འདྲ་བཟོས་པ་རེད་བ། ལོ་མང་རིང་ལ་ཡང་། རེད་དེ་ཡིན་ན་ཁོ་རང་ཚོ་ཁོ་རང་ཚོ་གི་ལྟ་བ་དེ་ཟིན། བོན་པོ་ཁོ་རང་ཚོ་ཁོ་རང་ཚོ་རྐང་པའི་སྒང་ལ་ཁོ་རང་ཚོ་ཁོ་རང་ཚོ་ལངས། ཁོ་རང་ཚོ་ས་ཆ་ལ་ཁོ་རང་ཚོ་བསྡད། མི་ཐོག་མང་པོའི་རིང་ལ་རེད་ད། ལོ་ཁ་ཤས་སྐད་ཆ་མ་རེད། མི་ཐོག་མང་པོའི་རིང་ལ་ཁོ་རང་ཚོ་གི་སོ་སོ་རྐང་པའི་སྒང་ལ་སོ་སོ་ལངས་ནས་བསྡད་པ་རེད། བསྡད་པའི་ལག་རྗེས་མཐའ་མ་དེ་ལ་ད་ད་ལྟ་གཞི་ནས་བོན་པོའི་ཆོས་དེ་ཆོས་གྲལ་ལ་ཚུད་པ་རེད། བོན་པོའི་མི་དེ་མི་གྲལ་ལ་ཚུད་པ་རེད། ཚུད་དགོས་ཡག་རྒྱུ་མཚན་དེ་ཡང་ག་རེ་བྱས་ནས་ཚུད་པ་རེད་ཟེར་ན། ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས། ཆབ་སྲིད་ཀྱི་དགོས་མཁོ་ཡོད་པ་ཡིན་ཙང་ཨ་ནི་བོན་པོའི་མི་དེ་མི་གྲལ་ལ་ཚུད་པ་དང་བོན་པོའི་ཆོས་དེ་ཆོས་གྲལ་ལ་ཚུད་ཐུབ་པ་ཅིག་ཆབ་སྲིད་དགོས་མཁོ་ལ་བརྟེན་ནས་བྱུང་བ་ཅིག་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད། གལ་སྲིད་སོ་སོའི་ཕ་མེས་ཀྱི་ཆོས་དེ་འདྲ་ཅིག་ཡིན་པར་རྒྱུ་མཚན་བྱས་ནས་ཚུད་དགོས་ཀྱི་ཡོད་ན། 59གི་གོང་ལ་ཚུད་དགོས་ཀྱི་ཡོད་རེད། 59གི་གོང་ལ་ཡང་བོད་སྡེ་པ་གཞུང་གི་ཨ་ནི་ཕ་གིའི་ལས་བྱེད་ནང་ལ་བོན་པོ་ཡོད་རེད་པས། བཀའ་ཤག་གི་ནང་ལ་བོན་པོ་ཡོད་རེད་པས། བོན་པོ་ཚུད་ཡོད་རེད་པས། ཚུད་ན་དུས་དེབ་ཚུད་དགོས་ཀྱི་ཡོད་རེད། ཆབ་སྲིད་དགོས་མཁོ་ལ་ལྟོས་དགོས་ཀྱི་མེད་ན་དུས་དེབ་ཆབ་སྲིད་དགོས་མཁོ་ཡོད་མ་རེད་བ། ད་ཕྱིས་སུ་ལྟ་སུ་འདི་སུ་མེད་པ་ཆགས་འོང་དུས་ད་བོན་པོ་དེ་ཚོ་རོགས་པ་དགོས་ཀྱི་ཡོད་རེད། དེ་འདྲའི་དགོས་མཁོ་ལ་བརྟེན་ནས་ཨ་ནི་མི་གྲལ་ལ་ཚུད་བཞག་པ་ཅིག་དང་བོན་པོའི་ཆོས་དེ་ཆོས་གྲལ་ལ་ཚུད་བཞག་པ་ཅིག་རེད། ང་རང་ཚོ་ཕ་མེས་ཀྱི་ཆོས་བརྒྱུད་དེ། དེ་འདྲ་ཡིན་དུས་ང་ཚོས་མིག་དཔེ་ཁོ་ཚོ་ལ་བལྟ་ནས། ཁོ་ཚོས་མི་རབས་ནས་མི་རབས་བརྒྱུད་ནས་དཀའ་ལས་བརྒྱབ་བཞག་པ་དེ་ལ་བལྟ་ནས་ང་ཚོས་ཡང་། ད་ལྟ་ང་ཚོ་ལོ་ཁ་ཤས་མ་གཏོགས་ཕྱིན་ཡོད་མ་རེད་བ། མི་ལོ་30 40མ་གཏོགས་ཕྱིན་ཡོད་མ་རེད་བ། མི་རབས་ཕྱིན་ཡོད་མ་རེད་བ། ང་ཚོས་དེ་འདྲའི་ཅིག་ང་ཚོས་སོ་སོ་སོ་གི་ཕ་གིའི་ཨ་ནི་དམིགས་ཡུལ་བཅངས་ནས་དེ་འདྲའི་ཅིག་ང་ཚོས་ཕུགས་རྒྱང་རིང་པོའི་ཨ་ནི་བསམ་བློ་བཏང་ནས་ཕུགས་རྒྱང་རིང་པོ་གི་ཨ་ནི་འཆར་གཞི་བཞག་ནས་ལས་ཀ་བྱས་པ་ཡིན་ན། ཏན་ཏན་ང་རང་ཚོ་ཆོས་དེ་ཆོས་གྲལ་ལ་ཚུད་ཐུབ་པ་ཅིག་དང་། ཆོས་དེ་བྱེད་མཁན་མི་དེ་མི་གྲལ་ལ་ཚུད་ཐུབ་པ་ཅིག་དང་། དེའི་ནང་པ་དེ་ནང་པའི་གྲལ་ལ་ཚུད་ཐུབ་པ་ཅིག་ཏན་ཏན་ཡོང་གི་རེད་ཟེར་ནས་ངས་དཔེ་དེ་ཞུ་ཡ་ཡིན། དེ་ཞུ་ཡ་དེ་ཡིན། ཨ་ཡ། དེ་འདྲའི་ང་རང་ཚོ་ད་ལྟའི་གནས་སྐབས་གནས་སྟངས་སྐྱོ་བོ་འདི་འདྲའི་ཅིག་དང་བོད་པའི་སྤྱི་ཚོགས་ནང་ལ་ཡ་དངོས་གནས་དྲང་གནས་ད་ངོ་ཚ་དགོས་ཡ་ཅིག་རེད། འཛམ་བུ་གླིང་གི་མི་མང་གི་མདུན་ལ་ཡ་བོད་པ་ནང་ཁུལ་ཕན་ཚུན་ཨ་ནི་གཅིག་གིས་གཅིག་ལ་ཡ་སྐད་འབོད་བྱེད་ཡ་དང་། ཕན་ཚུན་གཅིག་གིས་གཅིག་ལ་ཡ་གདོང་པ་ནག་པོ་བསྟན་རེས་བྱེད་ཡ། ད་ག་ནང་བཞིན་བོན་པོ་གཅིག་གིས་གཅིག་ལ་ཡ་ཨ་ནི་སྐད་ཆ་བཤད་རེས་མེད་པ་དེ་འདྲའི་བྱེད་ད་ཧ་ཅང་གི་ཐབས་སྐྱོ་པོ་ཅིག་དང་གཅིག་ཅིག་རེད། དེ་འདྲའི་ཡོང་ཡག་གི་རྩ་བ་དེ་ག་པར་ཐུག་པ་རེད། འདུག་ཚེ་ལྟ་བ་ཡིན་ན། ང་རང་ཚོ་ག་རེ་བྱུང་ཡོད་མ་རེད་ཟེར་ན། ང་ཚོ་ཆོས་ཀྱི་ཨ་ནི་ཕ་གིའི་གྲྭ་པ་བླ་མས་སྲིད་ཀྱི་དབང་ཆ་བཟུང་བ་དེ་གིས་ད་ལན་པ་རེད། ཏན་ཏན་ལན་པ་རེད། དེ་ལན་པ་ཡིན་པ་དེ་དེང་སང་གི་གཞོན་སྐྱེས་ཀྱི་མང་པོ་ཅིག་གིས་ཧ་གོ་གི་ཡོད་རེད། ད་གཞི་ནས་ཧ་གོ་གི་ཡོད་རེད། ཨ་ནི་གྲྭ་པ་བླ་མས་ཕ་གིའི་ཆབ་སྲིད་ཀྱི་དབང་ཆ་དེ་ཟིན་ནས་བསྡད་ནས། ད་དེ་གས་དེ། རྒྱུ་དཔལ་འབྱོར་ལ་དགའ་དྲགས། གཏམ་སྙན་གྲགས་ལ་དགའ་དྲགས། ཐོབ་གོ་ས་ལ་དགའ་དྲགས། དེ་གས་བྱུང་ན་གཞན་དག་བསམ་བློ་བཏང་མ་དགོས་བྱས། ཡང་མུ་མཐུད་ནས་གྲྭ་པ་བླ་མས་ཆབ་སྲིད་ཀྱི་དབང་ཆ་དེ་ཟིན་ནས་བསྡད་པ་རེད་བ། བསྡད་པའི་མཐའ་མ་དེ་ལ་ད་འདི་ཆགས་པ་རེད། ཁ་གལ་ལ་བརྟེན་ས་མེད་པ་བྱས། ད་ང་ཚོའི་ཆབ་སྲིད་ཟེར་ན་འདྲ། ག་རེ་ཟེར་ན་ད། ཉི་མ་ལ་དྲོས་པའི་འཁྱག་པ་ནང་བཞིན་ཆགས་བསྡད་པ་རེད་ད། ཉིན་རེ་ཉིན་རེ་སླ་རུ་སླ་རུ་སླ་རུ་འགྲོ། ཉི་མ་ལ་དྲོས་བཞག་པའི་འཁྱག་པ་ནང་བཞིན། ཉི་མའི་མདུན་ལ་བཞག་པའི་འཁྱག་པ་ནང་བཞིན་ཉིན་རེ་ཉིན་རེ་མར་ཞུ་ནས་ད། ད་ཉི་མ་གཅིག་ད་བས་ཆ་ཚང་ཞུ་འགྲོ་ཡ་རེད། དེ་ག་རེ་བྱས་པ་རེད། གྲྭ་པ་བླ་མས་ཆབ་སྲིད་ཀྱི་དབང་ཆ་དེ་ཟིན་ནས་བསྡད་པ་ཡིན་ཙང་མ་འཇོན་པ་རེད། ཨེ་ཤོར་རེད་ད་དེ་རེད་ད། ད་རྙོག་དྲ་འདི་རེད་ཆགས་དེ་རེད། དེ་ཡིན་ཙང་གཞོན་སྐྱེས་ཚོ་གི་མ་འོངས་པ་ལ་ཡང་ང་རང་ཚོ་བོད་མི་རིགས་ཟེར་ན་འདྲ། བོད་ཀྱི་རིག་གཞུང་ཟེར་ན་འདྲ། དེ་ཚོ་ལ་ཞེན་ཁོག་ཡོད་མཁན། ཤ་ཚ་ཡོད་མཁན་ཡོད་ན། ད་ད་ནས་བཟུང་སྟེ་ང་ཚོ་གྲྭ་པ་བླ་མས་ཆབ་སྲིད་ཀྱི་དབང་ཆ་ཟིན་ཡ་ཟེར་ཡ་དེ། ད་འགྲིག་གི་མི་འདུག་བསྒྱུར་བཅོས་གཏང་དགོས་ཀྱི་འདུག་ཟེར་ད་དེ་བསམ་བློ་གཏང་དགོས་ཀྱི་ཡོད་རེད། གྲྭ་པ་བླ་མ་ཟེར་མཁན་དེ་ག་རེ། ཆོས་བྱེད་མཁན་ཡིན་ཟེར་གྱི་ཡོད་རེད། ཐར་པ་དོན་གཉེར་ཡིན་ཟེར་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་གྱི་རྒྱལ་པོ་བྱེད་ཀྱི་བྱེད་ཀྱི་ནང་པའི་ཆོས་ཀྱི་དབུ་ཁྲིད་བྱས་འདུག་གས། བྱས་མི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་བུ་རེད། རྒྱལ་པོའི་བུ་རེད་དེ་ཕ་གི་རྒྱུད་པ་འཛིན་ཡ་དེ་རྦད་དེ་ཡོངས་སུ་རྫོགས་པ་བཞག་བྱས་ཨ་ནི་ཁོ་རང་གི་ལམ་ཁ་དེ་ལ་ཕེབས་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ན་དེ་འགྲོ་དགོས་རེད་བ། ད་ག་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་རྒྱ་གར་རྒྱལ་པོ་བྱེད་ཀྱི་བྱེད་ཀྱི་ནང་པའི་ཆོས་སྤེལ་འདུག་གས། སྤེལ་མི་འདུག་བ། དཔལ་ལྡན་ཟླ་བ་གྲགས་པས་རྒྱ་གར་རྒྱལ་པོ་བྱེད་ཀྱི་བྱེད་ཀྱི་ལ་རྒྱ་གར་སྲིད་བློན་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ནང་པའི་ཆོས་སྤེལ་འདུག་གས། སྤེལ་མི་འདུག་བ། རྟག་པར་བཤད་ཀྱི་ཡོད་རེད་བ། ནཱ་ལེནྡྲའི་རྗེས་འཇུག་ཡིན་ཟེར་བ་རེད། ནཱ་ལེནྡྲའི་རྗེས་འཇུག་ཡིན་ན་ནཱ་ལེནྡྲའི་པཎྜི་ཏ་དེ་གས་དེ་གས་ཨ་ནི་ཆབ་སྲིད་ཀྱི་དབང་ཆ་ཟིན་གྱི་ཟིན་གྱི་ཆོས་སྤེལ་འདུག་གས། ཁ་ནས་བཤད་པ་རེད། དོན་དངོས་པོའི་གནས་ཚུལ་དེ་རེད་ད། རྒྱབ་འགལ་ཆགས་བསྡད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་རྒྱབ་འགལ་རེད། ནཱ་ལེནྡྲའི་ཆོས་བརྒྱུད་དང་རྒྱབ་འགལ་རེད། འོ་དེ་ལ་བརྟེན་ནས་ད་མ་བྱུང་རེད། འདི་རེད་ད། ཆགས་པ་རྒྱུ་མཚན་དེ། འོ་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡང་དག་པ་ཅིག་དང་། ནཱ་ལེནྡྲའི་ཆོས་བརྒྱུད་འཛིན་ཡང་དག་པ་ཅིག་ཡིན་ན། ཁོ་རང་ཚོ་གི་ལམ་གང་བསྟན་བཞག་པ། དེ་ལ་འགྲོ་དགོས་རེད་བ་ད། ཁོ་རང་ཚོ་གི་ཆོས་ཆོས་སྲིད་སྲིད་ཁ་ཁ་ཕར་ཕྱེ་ནས། ཆོས་བྱེད་མཁན་གྱི་སྲིད་ལ་འཐམ། སྲིད་བྱེད་མཁན་གྱི་ཆོས་ལ་འཐམ། ཆོས་བཤད་ས་ལ་སྲིད་བཤད། སྲིད་བཤད་ས་ལ་ཆོས་བཤད། ཏུ་ཐུག་པ་དཀྲུགས་ནས་ད། ང་ཚོ་སྤྱི་ཚོགས་འདི་འདྲ་ཆགས་པ་རེད་ད། རྟགས་སུ་འདི་སུ་འདི་འདྲ་ཆགས་པ་རེད། འོ་དེ་མ་བྱུང་རེད་ད། བྱུང་ས་གང་ག་མ་བྱུང་མ་བྱུང་ཡ་གང་ག་དེ་ལ་ཐུག་པ་རེད། འོ་དེ་ཡིན་དུས་ད་ང་རང་ཚོ་དངོས་གནས་དྲང་གནས་མ་འོངས་པའི་གཞོན་སྐྱེས་དེང་དུས་ཀྱི་སློབ་སྦྱོང་ཡོད་མཁན་ཡིན་ན། ཆོས་དང་སྲིད་གཉིས་དེ་ཁ་ཁ་བཟོས། ཆོས་བྱེད་མཁན་གྱིས་ཆོས་བྱས། སྲིད་བྱེད་མཁན་གྱིས་སྲིད་བྱས། ཆོས་བཤད་སར་ཆོས་བཤད། སྲིད་བཤད་སར་སྲིད་བཤད་ནས་ཁ་ཁ་བྱས་ནས་འདུག་སེ་འགྲོ་བ་ཡིན་ན། ད་མ་འོངས་པ་ལ་ང་ཚོ་འཛམ་བུ་གླིང་གི་མི་མང་སླེབས་ས་དེ་ལ་ང་ཚོ་བོད་པ་བོད་རིགས་དེ་ག་དེ་སླེབས་ཐུབ་ཡག་རེ་བ་ཅིག་ཡོད་རེད། ད་ལྟ་སླེབས་ཡོད་མ་རེད། ད་ལྟ་འཛམ་གླིང་མི་མང་སླེབས་ས་དེ་ལ་ང་ཚོ་སླེབས་ཡོད་མ་རེད། འཛམ་གླིང་མི་མང་གི་གནས་ཚད་ཡོད་ས་དེ་ལ་ང་ཚོ་གནས་ཚད་དེ་ལོངས་ཡོད་མ་རེད། མ་ལོངས་དགོས་ཡ་ག་རེ་འཐོམ་བསྡད་རེད་མོད། འོག་ལ་འཐོམ་ནས་མགོ་འཐོམ་ནས། ལམ་ཁ་གཅིག་ལ་རང་ལ་སྐོར་ལ་ཁྱབ་བྱས། བསྡད་བྱས། འདུག་བྱས་ནས་མ་བྱུང་བ་རེད། དེ་ཞུ་ཡ་ཡིན། ད་དེ་འདྲ་ཡིན་དུས་ད་གང་ལྟར་ད་མང་པོ་བཤད་སོང་། གང་ལྟར་དེ་ད་གང་ལྟར་མ་འདང་དོན་དག་མདོར་བསྡུས་ན། དེ་འདྲ་བྱས་ནས་ད་གང་ལྟར་དོན་ཚན་རྡོག་རྡོག་རབ་དེ་འདྲ་བྱས་ནས་ཞུ་ཡ་ཡིན། ད་མ་འོངས་པ་ལ་ཡིན་ན་ཡང་། ད་གལ་ཆེ་ཤོས་ཞུ་ཡ་དེ་ད་བོད་ནང་ལ་བཞུགས་མཁན་ཚོ་གི་ཕ་གི་ག་རེ་ཟེར་དགོས་རེད། ང་རང་ཚོ་ཆོས་བརྒྱུད་ཟེར་ན་འདྲ། ཨ་ནི་ལྷ་དང་བླ་མ་གི་ང་རང་ཚོའི་ཕ་གི་བསྟན་པ་འཛིན་མཁན་ཟེར་ན་འདྲ། དེ་གའི་ཚང་མ་དམིགས་ཡུལ་བཅངས་ས་དེ་བོད་ནང་ལ་ཡིན་ཟེར། ཁྱེད་རྣམ་པ་བོད་ནང་ལ་བཞུགས་མཁན་ཚོ་ལ་ང་ཚོས་རེ་བ་རེ་སྐུལ་ཞུ་གི་ཡོད། ག་རེ་ཟེར་ན་ཁྱེད་རྣམ་པ་ཚོ་ལ་རང་དབང་ཡོད་རེད། སོ་སོའི་ལུང་པ་ལ་བསྡད་ཡོད་རེད། སོ་སོའི་ཕ་གི་ཨ་ནི་དགོན་གནས་ཡོད་རེད། ཆ་ཚང་ཡོད་རེད། དེ་ཡོད་པ་ཡིན་ཚེ་ང་ཚོས་རེ་བ་བཅོལ་ས་དང་ཕུགས་བསམ་བཅོལ་ས་དེ་ཁྱེད་རང་ཚོ་ལ་ཡིན། ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས། ད་ནི་ཡིད་རྟོན་དམངས་ཁྲོད་ཁ་བརྡ་གི་ནི་གྲ་སྒྲིག་བྱས་ནས་ནི་ང་ཚོ་གང་ག་ལ་ཅིག་སོ་སོ་གི་དཀའ་ངལ་དེ་ཐོག་ལ་ནི་ཅིག་སྐད་ཆ་བཤད་ཡག་གི་གོ་སྐབས་ཅིག་སྤྲད་པ་དེ་ནི་ཚང་མ་ལ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ཚོ་འདི་ལ་ཅིག་མཁས་དབང་མང་པོ་ཅིག་བཤད་ཚར་སོང་། ང་ལ་དེ་ལ་ལྷག་ཅིག་བཤད་ཡ་མེད། ཡིན་ནའི་ང་རང་ཅིག་ཚིག་ཐུང་ཐུང་འདྲ་བོ་ཅིག་ང་རང་ཚོ་འཛམ་གླིང་ནས་ཡོད་པའི་བོད་མི་ས་ཡ་6་ཨ་ནི་ཚང་མ་བོད་རིགས་སྤུན་ཟླ་རེད། ཨ་ནི་ལྷ་བསྟེན་མཁན་དང་མ་བསྟེན་མཁན་བར་ལ་ནི་ཏཱ་ལའི་བླ་མ་གིས་དེ་འདྲའི་ཅིག་དཀའ་ངལ་སྤྲད་ནས་ང་ཚོ་བོད་མི་ས་ཡ་6་དེ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་ཨ། ལྷ་བསྟེན་དང་མ་བསྟེན་མཁན་བར་ལ་ཨ་ནི་དེའི་ཐོག་ལ་ཅིག་ང་རང་ཚོའི་དཀའ་ངལ་བཤད་ཡ་དེ། ཨ་ནི་བོད་མི་ས་ཡ་6་ལྟ་གི་རེད་བསམ་ང་རེ་བ་ཡོད། ཨ་ནི་དེའི་ཐོག་ལ་ཅིག་ང་རང་གི་བསམ་ཚུལ་འདྲ་བོ་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་ཡིན་ཙང་ཨ་ནི་དེ་ལ་ཅིག་བོད་ལ་བསྡད་མཁན་ཡིན་ན་འདྲ། ཕྱི་རྒྱལ་ཁག་ལ་བསྡད་མཁན་ཡིན་ན་འདྲ། རྒྱ་གར་བལ་ཡུལ་ལ་བསྡད་མཁན་ཡིན་ན་འདྲ། དེའི་ཐོག་ལ་བསམ་ཚུལ་འདི་དུས་ཙམ་ཅིག་ཞུ་དགོས་བསམ་སོང་། བོད་ལ་ཡིན་ན་མི་སེར་གྲངས་ཉུང་མང་པོ་ཅིག་འོ་དེ་འདྲས་ཅིག་ཏཱ་ལའི་བླ་མ་གིས་བཟོས་པ་རེད། ཕྱི་རྒྱལ་ཁག་ལ་ཡིན་ན་ད་ལྷ་བསྟེན་མཁན་དང་མ་བསྟེན་མཁན་བར་ལ་ནི་འཛམ་གླིང་དཀྱིལ་ལ་ཅིག་མི་རིགས་མང་པོ་ཅིག་དཀྱིལ་ལ་ཞབས་འདྲེན་ཞུ་བསྡད་དགོས་ཡ་དེ་ག་འདྲས་ཅིག་ཆགས་སོང་། དེ་ཚང་མ་གིས་མཐོང་བསྡད་མཁན་ཅིག་དང་ཚང་མ་གིས་ཧ་གོ་བསྡད་པ་ཅིག་རེད་བ། དེ་ཡིན་ཙང་དེའི་ཐོག་ལ་ནི་ཅིག་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཅིག་ཐུང་ཐུང་འདྲ་བོ་ཅིག་དེ་འདྲ་ཅིག་ཞུ་སྙིང་བྲོ་སོང་། གང་ཡིན་ཟེར་ན་ད་བོད་ལ་ཅིག་ཏཱ་ལའི་བླ་མ་གིས་ལྷ་བསང་བསྟན་བཅོས་སྐོར་གྱི་སྙན་གྲགས་དེ་བཤད་ནས། ད་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཆོག་གི་མེད། ལྷ་བསྟེན་མཁན་དང་མ་བསྟེན་མཁན་བར་ལ་དེ་འདྲས་ཅིག་ལས་འགུལ་སྤེལ་ཡོང་ཙང་ཨ་ནི་བོད་ལ་བསྡད་མཁན་ཚོ་ཚང་མ་ལ་ལྷ་བསྟེན་མཁན་ཡིན་ན་འདྲ་མ་བསྟེན་མཁན་ཡིན་ན་འདྲ་དེ་ལ་ཅིག་བསམ་བློ་ཡག་པོ་ཅིག་གཏོང་རོགས་གནང་ཞུ། ང་རང་གིས་དེ་ཞུ་སྙིང་བྲོ་སོང་། ག་རེ་ཟེར་ན་ལྷ་མ་བསྟེན་མཁན་དེ་ཚོ་གིས་ཨ་ནི་ཏཱ་ལའི་བླ་མ་ལ་ཡིད་ཆེས་དང་དད་པ་འོ་དེ་འདྲས་ཅིག་བཞག་ནས་ང་རང་ཚོའི་ལྷ་བསྟེན་མཁན་དེ་ཚོ་བསད་བསྡད་པ་ཡིན་ན་ད་བར་ཅིག་མི་སེར་གྲངས་ཉུང་བྱས་བསྡད་ཡིན་ན་ལྷ་བསྟེན་མཁན་དེ་ཚོ་རྫོགས་ཐུབ་ཀྱི་མ་རེད། འཛམ་གླིང་ནས་ནང་ལོགས་ལ་ལྷ་བསྟེན་མཁན་རྒྱ་མིའི་ནང་ལ་ཡོད་རེད། བོད་པ་ནང་ལ་ཡོད་རེད། ཕྱི་རྒྱལ་ཁག་ནང་མི་རིགས་མང་པོ་ཅིག་ལ་ཡོད་རེད། དེའི་ལྷ་མ་བསྟེན་མཁན་དེ་ཏཱ་ལའི་བླ་མ་ལ་ཡིད་ཆེས་ཡོད་མཁན་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོའི་ལྷ་བསྟེན་མཁན་དེ་བསད་པ་ཡིན་ན་རྫོགས་ཐུབ་ཀྱི་མ་རེད། ཐག་བཅད་རྫོགས་ཐུབ་ཀྱི་མ་རེད། དེ་ང་ཚོའི་དཀའ་ངལ་དེ་སེལ་ཡ་ཐུབ་ཀྱི་མ་རེད། ལྷ་བསྟེན་མཁན་དེ་ཚོ་ལྷ་མ་བསྟེན་མཁན་དེ་ཚོ་བསད་པ་ཡིན་ན་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད། ང་རང་ཚོས་བདེན་པ་ནི་བདེན་པ་བཤད་རེས་བྱས་ནས་འོ་དེ་འདྲས་ཀྱི་དཀའ་ངལ་ཅིག་སེལ་ཐུབ་རོགས་བྱས་ན་བསམ། ང་རང་དེ་དྲན་གྱི་འདུག་དེ་མ་ཚད་ངས་རི་བོ་དགེ་ལུགས་པ་གི་ཨ་ནི་ཅིག་བླ་ཆེན་དེ་ཚོ་ཨ་ནི་གདོན་འདྲེ་བསྟེན་མཁན་རེད་ཟེར་ལབ་ཀྱི་རེད། དེ་ཚོས་ལམ་ལོག་པ་ཁྲིད་ཀྱི་ཡོད་རེད་ཟེར་དེ་བཤད་ཀྱི་ཡོད་རེད་ད། འོ་དེ་ཚོ་ལ་ཅིག་དམྱལ་བ་འགྲོ་གི་རེད་ཟེར། ཨ་ནི་ལྷ་རྡོ་རྗེ་མཆོད་རྟེན་དེ་གདོན་འདྲེ་རེད་ཟེར་ལབ་ཀྱི་ཡོད་རེད། ཨ་ནི་ལྷ་མ་བསྟེན་མཁན་དེ་ཚོས་ད་ཏཱ་ལའི་བླ་མ་ལ་ཡིད་ཆེས་དང་དད་པ་ཡོད་མཁན་ཁྱོད་རང་ཚོ་གིས་བསམ་བློ་ཅིག་གཏོང་རོགས་གནང་ཞུ་ཡ་ཡིན། བོད་ལ་བསྡད་མཁན་དེ་ཚོ་གིས། ཁྱོད་རང་ཚོས་ཏཱ་ལའི་བླ་མ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་གིས་ཏཱ་ལའི་བླ་མ་ལ་ཡིད་ཆེས་བྱེད་མཁན་བྱས་པ་ཡིན་ན། ཨ་ནི་ཏཱ་ལའི་བླ་མ་ལམ་ལོག་པར་ཁྲིད་ཀྱི་རེད། དམྱལ་བར་འགྲོ་གི་རེད་ཟེར་ང་རང་ཚོས་དེ་ལབ་པ་ཡིན་ན། ཨ་ནི་ཁྱོད་ཚོ་ལ་ག་འདྲ་ཅིག་གནོད་ས་རེད། ཨ་ནི་ཁྱོད་རང་ཚོ་ལུང་པ་ག་བསྡད་ཡིན་ན། དགོན་པ་ག་འདྲ་ཅིག་ལ་བསྡད་ཡིན་ན། སོ་སོའི་སྲུང་མ་ག་འདྲ་ཅིག་བསྟེན་གྱི་ཡོད་རེད། ད་དེ་གདོན་འདྲེ་རེད། དེ་མ་བསྟེན་ཟེར་ལབ་པ་ན་ཁྱོད་རང་ཚོ་ལ་ལ་དེ་གནོད་ཀྱི་རེད་བ། ང་ཚོ་གི་ལྷ་དེ་གདོན་འདྲེ་རེད་ཟེར་གྱི་འདུག་ང་ཚོའི་བླ་མ་དེ་ཚོ་ལ་ཡིད་ཆེས་དང་དད་པ་བྱས། དེ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་པ་ཡིན་ན། ཨ་ནི་དམྱལ་བར་འགྲོ་གི་རེད། ལམ་ལོག་པར་ཁྲིད་ཀྱི་རེད་ཟེར་དེ་འདྲ་ལབ་ཀྱི་འདུག་དེ་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་བོད་ལ་བསྡད་མཁན་ཚོ་གིས་ཨ་ནི་དེ་བསམ་བློ་གཏོང་རོགས་གནང་ཞུ་ཡ་ཡིན། ཨ་ནི་ཅིག་རི་བོ་དགེ་ལུགས་པ་གིས་ཨ་ནི་བླ་ཆེན་དེ་ཚོ་མེད་པ་བཟོ་དགོས་ན་བཟོ་རྩ་བ་ཉིད་བཟོ་ཐུབ་ཀྱི་མ་རེད། ཁྱོད་རང་ཚོའི་ལྷ་བསྟེན་མཁན་དེ་ཚོ་བསད་ནས། དེ་ཚོས་ང་རང་ཚོའི་བོད་རིགས་སྤུན་ཟླ་ནང་ལོགས་ལ་ཅིག་དཀའ་ངལ་འཕྲད་ཡ་ར་མ་གཏོགས་གཙང་མ་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད། ང་རང་ཚོའི་དཀའ་ངལ་དེ་རྩ་བ་ཉིད་ནས་སེལ་ཐུབ་ཀྱི་མ་རེད་བསམ་བསམ་འདྲ་པོ་ཅིག་འོ་དེ་འདྲས་དྲན་གྱི་འདུག་ང་རང་ཡིན་ན། ཨ་ནི་ལྷ་བསྟེན་མཁན་དེ་ཚོ་ཡིན་ན་ཁོ་རང་ཚོ་ལ་ཅིག་རྒྱ་རིགས་མ་བརྗོད་ནས། ཨ་ནི་ཁུངས་ལུང་རྒྱུ་མཚན་ང་རང་ཚོ་ལ་དཀའ་ངལ་འདི་འདྲས་ཅིག་འདུག་ཟེར་དཀའ་ངལ་དེ་ཕར་བཤད་ནས་མི་ལ་འོ་དེ་འདྲས་ཅིག་བྱེད་རོགས་གནང་བསམ་བསམ་གྱི་དྲན་གྱི་འདུག་ཨ་ནི་བཤད་ནས་ཉན་མཁན་ཅིག་ནི་ཕར་བཤད། ཉན་མཁན་ཅིག་མེད་པ་ཡིན་ན་ཨ་ནི་ཅིག་སོ་སོའི་བཟོད་པ་ཞུས་གང་ཐུབ་ཐུབ་ཅིག་ཞུ་རོགས་གནང་ཞེས། བོད་ལ་བསྡད་མཁན་ཚོ་མི་སེར་ཁྲ་ཆུང་མང་པོ་ཅིག་བྱུང་གི་འདུག་བ། དེ་བྱུང་ནས་བྱུང་བཞིན་པ་ཅིག་རེད། དེ་ཕན་ཐོགས་མེད་པ་ཅིག་རེད་བ། ཏཱ་ལའི་བླ་མ་གི་ལྷ་བསྟེན་མཁན་དང་མ་བསྟེན་མཁན་གྱི་མི་སེར་ཁྲ་ཆུང་ག་ཚོད་བྱུང་ན་དགའ་གི་རེད་མ་གཏོགས་མ་བྱེད་ཟེར་གི་མི་འདུག་བ། དེ་མཚན་སེ་ར་ཚང་མ་གིས་མ་བྱེད་སུ་ལ་ལབ་ནོ། མི་གཅིག་ལ་ལབ་མི་འདུག་བ། ཁྱེད་རང་ཚོས་ལྷ་བསྟེན་མཁན་དང་མ་བསྟེན་མཁན་རྒྱ་རིགས་རྒྱག་གི་འདུག་མི་སེར་ཁྲ་ཆུང་བྱུང་གི་འདུག་མ་བྱེད་ཟེར་ལབ་གི་མི་འདུག་བ། དེ་ནང་བཞིན་གྱི་བོད་ལ་ད་མི་131་མི་སྐྲ་གཏོང་ཤི་ཚར་སོང་བ། ཏཱ་ལའི་བླ་མ་མ་བྱེད་ཟེར་གི་མི་འདུག་བ། ཡག་པོ་རེད། སྲོང་བཙན་བསྟན་པ་ལ་ཕན་གྱི་རེད་ཟེར་ལབ་གི་འདུག་བ། མི་སེར་ཁྲ་ཆུང་བྱེད་ཡ་དེ། དེ་ཚོ་མ་བྱེད་ཟེར་ཏཱ་ལའི་བླ་མ་ཉིན་མོ་གཅིག་ལབ་གི་མི་འདུག་བ། ཁྱེད་རང་ཚོ་བོད་རིགས་སྤུན་ཟླ་རེད། རྒྱ་རིགས་མ་བྱེད་ཟེར་ལབ་གི་མི་འདུག་བ། དེ་ནང་བཞིན་གྱི་ཕྱི་རྒྱལ་ཁག་ལ་དཀའ་ངལ་ག་འདྲ་ཅིག་འཕྲད་བསྡད་ཡོད་རེད། ཨོ། ཏཱ་ལའི་བླ་མ་མ་བྱེད་ཟེར་གི་མི་འདུག་ཨ་རི་ལ་ཁ་ཉིན་ཏཱ་ལའི་བླ་མ་གིས་མཆོད་རྟེན་བསྟེན་མཁན་དེ་ཚོ་ཡི་སྐད་འབོད་བྱས། ཁོ་རང་ཚོའི་ལམ་ཁ་ལ་ཞི་བ་ཅིག་བྱེད་ཀྱི་འདུག་བ། ཁྱེད་རང་ཚོས་སྐད་འབོད་བྱས་ཁོ་ཚོའི་ཁ་གཏད་བཅག་ལས་ཀ་ཐེ་བ་བཟོས་སོང་ཟེར། དཔེ་ཡག་པོ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན་ཟེར་ལབ་ཀྱི་འདུག་བ། ཏཱ་ལའི་བླ་མ་ཟེར་མཁན་དེ་ཆོས་སྲིད་གཉིས་འགོ་ཁྲིད་ཡིན་ཟེར་གྱི་ཡོད་རེད། ད་ཏཱ་ལའི་བླ་མ་ལ་ཡིད་ཆེས་ཡོད་མཁན་ང་རང་ཚོའི་བོད་རིགས་སྤུན་ཟླ་ཁག་ཅིག་གིས། ཆོས་སྲིད་གཉིས་འགོ་ཁྲིད་ཡིན་ན་འགན་འཁུར་དགོས་རེད། ད་མི་མང་ལྷ་བསྟེན་མཁན་དང་མ་བསྟེན་མཁན་འགན་འཁུར་དགོས་རེད། འཁུར་གི་མི་འདུག་བ། དེ་འཁུར་ཡ་ཕར་བཞག་ད་འཕགས་མཆོག་སྤྱན་རས་གཟིགས་རེད་ཟེར་གི་ཡོད་རེད། སྤྱན་རས་གཟིགས་ཡིན་པ་དེ་ཕར་བཞག་ད་མི་ལོ་ཆེན་པོ་ལོ་80་རེད་ཚར། ཏཱ་ལའི་བླ་མ་ལོ་80་རེད། ངེད་ཀྱི་བསམ་བློ་དེ། ཕྱི་རྒྱལ་ལུང་པ་ལ་མི་རིགས་མང་པོ་ཅིག་གིས་ལ་ང་རང་ཚོའི་མཆོད་རྟེན་བསྟེན་མཁན་ཁག་ཅིག་བྱས། མཆོད་རྟེན་མ་བསྟེན་མཁན་ཁག་ཅིག་བྱས། སྐད་འབོད་བྱས་ཞབས་འདྲེན་ཞུ་བ་དེ་ཁྱེད་རང་ཚོས་ཞབས་འདྲེན་ཞུ་ཤག་ཟེར་ལབ་གི་མི་འདུག་ཡག་པོ་རེད། ཁྱེད་རང་ཚོས་ངའི་རྒྱབ་སྐྱོར་བྱས་པ་དེ་ཐུགས་རྗེ་ཆེ་ཟེར་ལབ་སོང་། དེ་ཏཱ་ལའི་བླ་མ་སྐད་ཆ་བཤད་སྟངས་ཚོ་ཁྱེད་རང་ཚོས་འབའ་ཞིག་ཉན་དང་ནི་བོད་ལ་བསྡད་མཁན་ཡིན་ན་ཕྱི་རྒྱལ་ཁག་འཛམ་གླིང་ག་ཡོད་ན་དེ་རྩ་བ་ཉིད་ནས་ཕན་ཐོགས་མི་འདུག་ཨ་ནི་ང་རང་ཚོ་ཅིག་འོ་དེ་འདྲས་ཀྱི་བདེན་པ་ནི་བདེན་པ་བཤད་ནས་དེ་འདྲས་ཀྱི་ང་རང་ཚོས་ལྷ་བསྟེན་མཁན་དང་མ་བསྟེན་མཁན་བར་དུ་དཀའ་ངལ་དེ་སེལ་ཐུབ་རོགས་བྱས་ན་བསམ་ཡ་དེ་འདྲས་ཅིག་ཡིན་མ་གཏོགས། ང་ཚོས་འདི་འདྲས་ཀྱི་ལྷ་བསྟེན་མཁན་ཡིན་ན་ལྷ་མ་བསྟེན་མཁན་ཚོས་རྒྱ་རིགས་བྱས་བསམ་ཡ་གི་རྩ་བ་ཉིད་ནས་མེད། འོ་དེ་ང་རང་ཚོས་ཅིག་བདེན་པ་བཤད་ནས་དཀའ་ངལ་དེ་བཤད་ནས་འོ་དེ་འདྲས་ཅིག་ཁུངས་བྱེད་རོགས་བྱས་ན་བསམ་བསམ་འདྲ་པོ་ཅིག་མ་འོངས་པ་ན་ང་རང་ཚོས་དེ་འདྲས་ཅིག་བྱ་རོགས་བྱས་ན་བསམ་དེ་འདྲས་དྲན་གྱི་ཡོད། ནི་ཏཱ་ལའི་བླ་མ་ནི་རྒྱ་རིགས་བྱས་ན་དགའ་གི་རེད་མ་གཏོགས་ཅིག་རྒྱ་རིགས་མ་བྱས་ཟེར་ས་མ་རེད། དེ་ཡིན་ཙང་ལྷ་བསྟེན་མཁན་མ་བསྟེན་ཚང་མ་གིས་དེ་བསམ་བློ་གཏོང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ལ་ཅིག་བཤད་ཡ་མང་པོ་མེད། དེ་ག་རང་ཡིན། ཁོང་རྣམ་པ་གིས་སྐད་ཆ་མང་པོ་ཞེ་ཅིག་གསུངས་སོང་། ཚང་མ་བདེན་པ་བདེན་ཐུག་དང་དངོས་ཡོད་གནས་ཚུལ་གྱི་སྐད་ཆ་རེད། ད་དེ་ལས་ལྷག་ས་ང་ལ་དམིགས་བསལ་གྱི་སྐད་བཤད་ཡ་མེད་ཟེར་ནས་ཞུ་ཡ་ཅིག་འདུག་ཟེར་ཡིན། ཡིན་པ་ཡིན་ན་ཡང་ད་ཏཱ་ལའི་བླ་མ་གིས་སྤྱིར་བཏང་ནས་ང་རང་ཚོ་གི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ཟེར་ནས་ད་ཚང་མ་གིས་བཤད་བསྡད་པ་རེད། ཡོངས་གྲགས་བྱས་ནས། ཡིན་པ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དེ་ལ་ཨ་ནི་སྙིང་རྗེ་ཁྱོན་ནས་མེད་འདུག་ཟེར། ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་ནང་ནས་བསྡད་བསྡད་མཁན་ཚང་མ་གིས་ཧ་གོ་བ་གཅིག་ལ། ཨ་ནི་ཏཱ་ལའི་བླ་མ་གིས་ང་རང་ཚོ་གི་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ད་དབྱེ་འབྱེད་དཀྲུག་ཤིང་རྐྱང་རྐྱང་བརྒྱབ་བསྡད་རེད་མ་གཏོགས་བཀྲ་ཤིས་ལེ་གཅིག་ཏུ་དོན་འགྲུབ་ལེ་གི་ལས་ཀ་རྩ་བ་ཉིད་ནས་ལས་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡ་གཅིག་འདུག་ཟེར་ཡིན། ག་རེ་རེད་ཟེར་འོང་དུས་བོད་པ་བོད་པ་བསད་ཡ་གཅིག་དང་ད་གོང་ནས་བཤད་སོང་གཅིག་པ་གཅིག་རྐྱང་རེད། བོད་ནས་མི་མེ་སྲེག་གཏོང་སོང་བ་ཡིན་ན་མ་གཏོང་ཟེར་གི་ཡོད་མ་རེད། རྒྱ་རེ་རྒྱ་གྲི་བཙུགས་རེས་ཀྱི་བསད་རེས་བཏང་སོང་ན་མ་བྱེད་ཟེར་གི་ཡོད་མ་རེད། ཡག་པོ་རེད། ཁྱེད་རང་ཚོ་ང་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར། ད་དེར་ད་དོན་དག་རྡོག་རྡོག་དེ་འཕགས་པ་སྤྱན་རས་གཟིགས། དེ་འདྲའི་བྱས་འོང་དུས་འཕགས་པ་སྤྱན་རས་གཟིགས་ཀྱིས་ང་རང་ཚོ་གི་བསམ་བློ་གཏོང་སྟངས་གཅིག་དང་། ད་ང་རང་ཚོ་བློ་ལྐུགས་པ་དེ་འདྲ་རྐྱང་རྐྱང་བྱས་བསྡད་བསྡད་པ་ཡིན་ན་ང་རང་ཚོ་དངོས་གནས་དྲང་གནས་ཀྱི་བོད་པ་བོད་པ་དང་གཙང་མ་བཟོ་ཡག་གི་ཐབས་ཤེས་ཅིག་རེད་མ་གཏོགས་འཕགས་པ་སྤྱན་རས་གཟིགས་ཀྱིས་ང་རང་ཚོ་ལ་བཀའ་དྲིན་ཆེན་པོ་ཅིག་ཡོང་ས་རེད་བསམ་ཙང་ནས་དུས་ནམ་ཡང་ངའི་བསམ་བློ་འཁོར་མེད། དྲང་པོ་ཡིན་ད། དེ་འདྲ་བྱས་འོང་དུས་ང་རང་ཚོ་གི་བོད་མི་རིགས་ཡོངས་སུ་རྫོགས་པ་གིས་འཕགས་པ་སྤྱན་རས་གཟིགས་དེ་མེད་ལས་དགའ་གི་འདུག་སོ། ཡང་ཅིག་མིན་ན་བོད་མི་རིགས་ཡོངས་སུ་རྫོགས་པ་དེ་མེད་ལས་དགའ་གི་འདུག་བསམ་བློ་ཅིག་གཏོང་ད་ཤི་རེད་བ། དེ་འདྲ་བྱས་འོང་དུས་དེའི་ནང་རྙོག་དྲ་ཆེན་པོ་ཞེ་ཅིག་ཆགས་བསྡད་ཡོད་རེད། ཏཱ་ལའི་བླ་མ་མི་གཅིག་མེད་སོང་ན་གལ་ཁུར་གྱི་ཡོད་མ་རེད་ད། རྙོག་དྲ་ཆེན་པོ་མ་གཏོགས་ཡོད་མ་རེད་ད། དངོས་གནས་རེད་ད། དེ་སྔ་ལོ་400 500་འགྲོ་ཚར་རེད། དེ་ནང་རྙོག་དྲ་ཐེངས་དང་པོ་དེ་རྒྱལ་བ་ལྔ་པ་བྱེད་ཀྱི་འདུག་ཟེར། ད་དེ་རྙོག་དྲ་སྒམ་ཆང་གད་སྙིགས་ཀྱི་སྒམ་དེ་ཡར་སློག་ནས་ད་མགོ་བཀྱག་འོ་རེད། བོད་པ་ཚོ་གི་མགོ་ལ། ད་བོད་པ་ཁ་ཤས་ཀྱིས་ཁོ་རང་ཚོ་གིས་ང་ཚོ་ལ་ལབ་པ་ནང་བཞིན་ལྐུགས་པ་ཁ་ཤས་ཟེར་གི་འདུག་བ། དེ་ནང་བཞིན་བོད་པ་ལྐུགས་པ་ཁ་ཤས་ཅིག་གིས་ནི་སི་རི་བཏང་འོང་ད། དེ་འདྲ་རེད་ད། དེ་འདྲའི་རྩ་བ་ཉིད་ནས་མ་བརྗེད་རོགས་གྱིས་ཟེར་ནས་ཞུ་ཡ་གཅིག་འདུག་ཟེར། སོ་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 ལ་ཨ་ནི་བསམ་བློ་གཏོང་འོང་དུས་ཕ་གི་ལ་ཅིག་གྲོད་ཁོག་ལྟོགས་ལུས་དཀའ་ངལ་ག་ཚད་འདུག་ལུས་པོ་ལ་རྨ་བཟོ་ཡི་དུས་དཀའ་ངལ་ག་ཚད་འདུག་དེ་ལས་ལྡོག་སྟེ་ད་རང་སྲོག་བཅད་འགྲོ་བ་རེད་བ། དེ་འདྲ་བྱས་ནས་ལྐུགས་པ་ཨ་ཚོགས་མ་བརྗེད་རོགས་གྱིས་ཟེར་ནས་བོད་བསྡད་དེ་ངས་དེ་ཚོ་ལ་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། སྤྱི་བཏང་གི་ད་དུས་ཚོད་མང་པོ་ཆགས་ཟིན་ཡིན་ཡང་ད་འདི་ང་རང་ཡིན་གལ་ཆེན་པོ་འདྲ་པོ་ཞིག་མཐོང་གི་ཡོད། དེ་ཡིན་པ་སོང་ཙང་ཁ་སང་ཉིན་ཞག་རྡ་རམ་ས་ལ་ཡ་ཏཱ་ལའི་བླ་མས་ཀྱི་འདུག་གསུངས་པ་རེད་པ། ཨ་ནི་ད་འདི་ཧུ་ཐི་གི་སོག་པོ་གི་མི་མང་པོ་ཅིག་རྡ་རམ་ས་ལ་བསྐོང་བྱས་དེའི་ཐོག་ལ་ཡང་དམིགས་སུ་བཀར་ནས་ཨ་ནི་དྲི་བ་ཅིག་སོག་པོ་མི་ཁོ་རང་ལ་དྲི་བ་བཏང་བ་རེད། དེའི་ཐོག་ལ་ངས་ད་ལྟ་ཨ་ནི་དགེ་བཤེས་བཟོད་པ་ལགས་ལ་ཡ་ཨ་ནི་དྲི་བ་ཅིག་ཞུ་གི་ཡོད། ཨ་ནི་དགེ་བཤེས་ལགས་དེ་ལ་ཡ་གསུང་གླེང་ཞིག་བྱེད་རོགས་གནང་ཟེར་ཏེ་ཞུ་ཡ་ཡིན། དྲི་བ་འདི་ག་རེ་ཡིན་ཟེར་ལབ་ན། ད་ག་རེ་ཟེར་དགོས་རེད། སོག་པོ་མི་གཅིག་གིས་ཨ་ནི་པའི་ཉིན་ཞག་ཨ་ནི་ད་འདུག་སེ་དྲི་བ་འདུག་སེ་བཏང་བ་རེད་པ། ཨ་ནི་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཨ་ནི་སྐྱབས་རྗེ་རིན་པོ་ཆེ་འདུག་སེ་སོག་ཡུལ་ལ་ཕེབས་སོང་། དེ་ཡིན་དུས་སྒང་ལ་ང་ཚོ་གིས་ཨ་ནི་ཁོང་ལ་དད་པ་བྱས་ན་འགྲིག་གི་རེད་པས་ཟེར་ནས་དྲི་བ་དེ་ཞུས་པ་རེད་པ། དེ་ཡིན་དུས་སྒང་ལ་ད་དངོས་གནས་བཤད་ན། ཨ་ནི་ད་ཡང་ན་དད་པ་བྱས་ན་འགྲིག་གི་རེད། ཡང་ན་འགྲིག་གི་མ་རེད་ཟེར་ནས་ལན་ཅིག་རྒྱག་དགོས་རེད་པ། ད་དེ་མེད་པ་བྱས། ཨ་ནི་ལན་དེ་མ་བརྒྱབ་པ་བྱས་རེད་པ། ཨ་ནི་དེ་ཡི་ཐོག་ལ་ད་དགེ་བཤེས་ལགས་གཟིགས་ཡོང་དུས་ཁག་པོ་རེད། བྱས་ཙང་ཅིག་སྐབས་སུ་མང་པོ་ཅིག་སྐབས་སུ་སྐོར་ད་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་སྐྱོན་མང་པོ་ཅིག་བརྗོད་ནས་ཨ་ནི་འདུག་སེ་མི་སེམས་འཁྲུག་ཡས་ཀྱི་ཨ་ནི་ད་གཏམ་བཤད་མང་པོ་ཅིག་བྱས་སོང་བསམ་པའི་ཚོར་སྣང་དེ་འདྲ་ཅིག་ཡོང་ཟེར་རེད་པ། དེ་ཡིན་དུས་སྒང་ལ། ཅིག་ང་རང་གི་ཚོར་སྣང་ཟེར་ནས་མི་འདུག་དེ་འདྲའི་གི་ཐོག་ལ་ད་དེ་ཅིག་དངོས་གནས་དྲང་གནས་ཀྱི་ག་ཟེར་དགོས་རེད་ད། སྤྱི་ཟླ་8པའི་2011གི་སྤྱི་ཟླ་8པའི་གི་ཐོག་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་སོག་པོ་ནང་ཕེབས་ནས་ཨ་ནི་པའི་ད་ཅིག་ཆོས་ཁོ་རང་གི་ཆོས་ཁོ་ན་གི་ཆེད་དུ་དེ་ནས་མཛད་པ་འཕྲིན་ལས་མང་པོ་ཅིག་བསྐྱངས་ཡོད་རེད། དེ་གི་ཐོག་ལ་དངོས་སུ་རང་གི་ད་ཅིག་མ་དགའ་ཕྲག་དོག་དངོས་སུ་མ་བཟོད་པའི་ཐོག་ནས་དེ་འདྲ་ཅིག་སླེབས་ཤག་བསམ་པ་ང་རང་གི་ཚོར་སྣང་དེ་འདྲ་ཅིག་ཡོང་སོང་། བྱས་ཙང་དེའི་ཐོག་ལ་ཨ་ནི་དགེ་བཤེས་ལགས་ལ་ཡ་དེ་ག་འདྲ་རེད། དེའི་ཐོག་ལ་ཡ་ངེད་ཀྱིས་དྲི་བ་ཅིག་བཏང་ཡིན། དེའི་ཐོག་ལ་དགེ་བཤེས་ཅིག་གསུང་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་དེ་ཁ་སང་དེ་སོག་པོ་ལ་ཅིག་ཁ་སང་སོག་པོ་དྲི་བ་བཏང་བྱས་སོག་པོ་གི་དྲི་བ་རྡོག་རྡོག་དེ་རེད་ཤག་གང་ཅི་མན་ཅི་ག་རེ་ཟེར་ན། ཨ་ནི་སྐུ་ཕྲེང་14པ་ཁྱེད་རང་གི་ཨ་ནི་ཡོངས་འཛིན་གྱི་ཡང་སྲིད་ཁྲི་བྱང་རིན་པོ་ཆེ་ཨ་ནི་ཉེ་ཆར་སོག་པོ་ལ་ཕེབས་སོང་། ཨ་ནི་དེ་རྡོ་རྗེ་ཤུགས་ལྡན་བསྟེན་མཁན་རེད་ཤག་ཨ་ནི་ང་ཚོས་དད་པ་བྱས་ན་འགྲིག་གི་རེད་མ་རེད་སྐད་ཆ་དེ་དྲིས་ཤག་ད་སྐད་ཆ་དེ་དྲིས་ནས་ཨ་ནི་ལན་དེ་ཁ་ཐུག་ཁྱོན་རྒྱབ་མི་འདུག་ད་ཁོ་སྤྱིར་བཏང་སྐོར་ར་རྒྱབ་བྱས་ནས་གང་ཅི་མན་ཅི་ད་ཁོ་དད་པ་བྱེད་རྒྱུ་ཡོད་མ་རེད་མདོག་མདོག་བཤད་ཤག་བཤད་དགོས་རྒྱུ་མཚན་ག་རེ་རེད་ཟེར་བས་ན། པས་ད་ང་དང་འབྲེལ་བ་མེད་ཟེར་གི་འདུག་ད་ཁོ་ང་དང་འབྲེལ་བ་མེད་ཟེར་ཡོང་དུས་ག་ལ་ཨ་ནི་ད་དད་པ་མ་བྱེད་མདོག་མདོག་རེད་བ། ད་དེར་སྐད་ཆ་རྡོག་རྡོག་བཤད་པ་ན་ཁ་ཐུག་བཤད་པ་ན་དེ་འདྲ་རེད་ད། ཨ་ནི་སྤྱིར་བཏང་གནས་ཆུང་སྐུ་རྟེན་གྱིས་ཨ་ནི་པའི་དེ་སྐབས་དུས་ལ་གསལ་བཤད་བྱས་ཤག་འོ་དེ་གསལ་བཤད་ཡག་པོ་བྱས་ཤག་ཟེར་གི་འདུག་བ། ད་ཁོ་གསལ་བཤད་ཡག་པོ་བྱས་ཤག་ཟེར་ཏེ་དངོས་གནས་དྲང་གནས་གནས་ཆུང་སྐུ་རྟེན་གྱིས་ག་རེ་བཤད་ཡོད་མེད་དེ་ངས་ཧ་གོ་གི་ཡོད་རེད་ད། ང་དེ་དུས་སོག་པོ་ལ་ཡོད་རེད་ད། ཁོས་བཤད་ས་དེ་སོག་པོ་ལ་བཤད་རེད་བ། བཤད་དུས་ག་ལ་ད་བླ་མ་ཁོ་རང་སོག་སྐད་གོ་གི་ཡོད་མེད་གང་ཞིག་ད་དངོས་གནས་དྲང་གནས་བཤད་པས་ན། སྐད་ཆ་དེ་དངོས་གནས་དྲང་གནས་ཆ་ཚང་ཞིག་གོ་ཡོད་མེད་ངས་ཧ་མ་གོ་རོགས། ད་ཁོ་རང་ཅིག་བཤད་སྟངས་ཁོ་རང་གིས་ཡག་པོ་བཤད་ཤག་ལབ་བཤད་རེད་མ་གཏོགས། ཁོ་ག་རེ་བཤད་ཡོད་པ་རེད་ཟེར་ན། ང་ཚོ་དེ་རིང་འདྲ་ཅིག་རིན་པོ་ཆེ་གསོལ་འདེབས་གནང་པ་ཡིན་ན། སང་ཉིན་དེ་ཨ་ནི་གནས་ཆུང་སྐུ་རྟེན་གྱིས་ཁོ་རང་ཚོ་སོག་པོ་གི་ཊི་ཝི་སྒང་ལ་ཨ་ནི་དེ་འགྲེལ་བཤད་བརྒྱབ་ཤག་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་བ་ཡིན་ན། ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་14གི་ཨ་ནི་སྐྱབས་རྗེ་རིན་པོ་ཆེ་དེ་ཏཱ་ལའི་བླ་མ་སྐུ་ཕྲེང་14གི་ཨ་ནི་ཡོངས་འཛིན་གྱི་ཨ་ནི་ཡང་སྲིད་ཡིན་ཟེར་ལབ་ཆོག་མེད། ཨ་ནི་དེ་དང་མ་ཟད་ཨ་ནི་དེ་ད་ལྟ་ཁྲི་བྱང་རིན་པོ་ཆེ་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ་ཟེར་ཡ་དེ་ཨ་ནི་པའི་སྐྱ་བབས་ཚར་རེད། ཨ་ནི་ཕོ་གསར་ཐེབས་ཆག་ཅིག་བྱས་ནས་ཨ་རི་ལ་བསྡད་ཡོད་རེད། སུ་གཅིག་བདག་པོ་རྒྱག་མཁན་ཡོད་མ་རེད། ཨ་ནི་ཤིང་ནགས་དཀྱིལ་ལ་བསྡད་བསྡད་ཡོད་རེད། འོ་ཁོ་དེ་ལབ་ཤག་ད། གནས་ཆུང་སྐུ་རྟེན་གྱི་འགྲེལ་བཤད་རྒྱག་དེ་རེད་ད། ད་འགྲེལ་བཤད་དེ་རྒྱག་འོང་དུས་ག་ལ་ད་ཏཱ་ལའི་བླ་མས་འགྲེལ་བཤད་ཡག་པོ་བརྒྱབ་བཞག་ཟེར་དུས་ག་ལ་ད་སོ་སོའི་དགེ་རྒན་གྱི་ཡོངས་འཛིན་དེ་ཤིང་ནགས་དཀྱིལ་བསྡད་ནས་བདག་པོ་རྒྱག་མཁན་མེད་དུས་ག་ལ་ཁོ་དེ་དགའ་གི་ཡོད་རེད་ད། དེ་ཚོ་རྡོག་རྡོག་བཤད་པ་ཡིན་ན། སོ་སོའི་དངོས་གནས་དྲང་གནས་སོ་སོའི་དགེ་རྒན་དེ་སོ་སོ་གི་རྩ་བའི་བླ་མ་བྱས་ནས་རྩ་ཆེན་པོ་བྱས་ནས་དངོས་གནས་དྲང་གནས་ད་དེ་ལ་དངོས་གནས་དྲང་གནས་ཅིག་དྲིན་ལན་གསོ་ཡག་གི་ཐབས་ཤེས་ལ། ད་དེ་ཤིང་ནགས་དཀྱིལ་བདག་པོ་ཡོད་མ་རེད་ཟེར་དུས་ག་ལ་ཁོ་དེ་ལ་དགའ་བསུ་ཞུ་གི་ཡོད་རེད་ད། དེ་འདྲ་རྡོག་རྡོག་དེ་རེད་ད། མི་ཁོ་རང་རང་བཞིན་འདྲ་དེ་ཁོ་ ལྡོག་རྒྱ་རེད་དེ་ཆ་ཚང་བསྟན་གྱི་ཡོད་རེད་དེ། ཡིན་ན་ཡང་ད་ང་ཚོ་བོད་པ་ཚོ་རྨོངས་དད་བྱས་ནས་ད་ཁོ་དང་པོ་ནས་སྐྱག་ལང་བཏང་ཙང་ཨ་ནི་སྐྱག་ལང་ཁོ་རང་རྐུབ་ལ་འགྲོ་བཞག་ཡོད་རེད། ད་ཁ་ཐུག་བཤད་པ་ཡིན་ན་རེད། དེ་འདྲ་རེད། ཨ་ནི་འོ་ད་གནས་ཚུལ་འདི་སོག་པོ་གི་སྐོར་དེ་གནས་ཚུལ་དེ་དེ་འདྲ་རེད་ཅིག་རེད་རེད་བ། དེ་འདྲ་ཅིག་རེད། ཨ་ནི་སྤྱིར་བཏང་ད་ད་གིན་ང་ཚོ་རྒན་བྱང་ཆུབ་རྒྱལ་མཚན་གྱིས་Stop Lying ཟེར་སྐོར་ལ་ཅིག་བཤད་སོང་བ། ད་དེ་དུས་ང་འདི་སྐོར་དེ་ལ་ཚིག་ཁ་ཤས་ཅིག་ངས་ཀྱི་ང་ཚོ་སྐད་བདེན་པའི་ར་སྤྲོད་བྱས་ནས་གྲུབ་འབྲས་ཐོན་པའི་གི་རྟགས་རེད་དེ། ཚིག་ཁ་ཤས་ཅིག་བཤད་ལྷག་བྱ་དེ་ཚིག་ཁ་ཤས་ཅིག་འདི་ངས་བཤད་ཀྱི། ག་རེ་ཟེར་བ་ན་དང་པོ་ང་ཚོ་བདེན་པའི་ར་སྤྲོད་བྱས་ཡོང་དུས་ག་ལ་ཨ་ནི་ཏཱ་ལའི་བླ་མ་དང་ཏཱ་ལའི་བླ་མའི་ཕྱོགས་གཏོགས་ག་སོང་བོད་པ་ཉུང་ཤས་འདུག་ཟེར་བ་རེད། ད་ཁོང་ཚོ་གི་བོད་པ་ཉུང་ཤས་འདུག་འོ་འདི་འདྲ་བཤད་ནས་ད་ཁོང་ཚོ་འགྲོ་གི་ཡོད་རེད། ད་ད་ལོ་ཁ་སང་ང་ཚོ་འདི་འདྲའི་ཅིག་བྱས་ནས་དགའ་རོགས་ཅིག་བཤད་ནས་དགའ་རོགས་ཅིག་བཏང་འོང་དུས་ག་ལ་ད་བོད་པ་དེ་ཚོ་སྙིང་རྗེ་ད་ཁོ་ཚོ་ལམ་ལོག་པ་དེ་ངའི་སྐོར་ལ་འགྲོ་ཤག་རེད་ཅིག་ལབ་དགོས། ད་དེ་ཤོད་དེ་ཁོ་སྐད་ཆ་དེ་འགྱུར་བ་འགྲོ་ཚར། ཉུང་ཤས་དེ་དེ་བརླག་པར་ད་ཡང་བརླག་ནས་ད་ལམ་ལོག་པ་དེ་ངའི་སྐོར་ལ་འགྲོ་རེད་ཟེར་ནས་ཡང་ཁོ་ཚོ་ཅིག་བཤད་ཡོང་གི་ཡོད་རེད། དེ་འདྲའི་ཅིག་བྱས། ད་དེ་ནས་བྱས་ནས་ང་ཚོ་ཨ་རི་ལ་ཁ་སང་སྐད་འབོད་བརྒྱབ་ཚར། དེའི་གཞུག་དེ་ག་རེ་བཤད་ཡོད་ཟེར་ན་ཁོ་ད་སྙིང་རྗེ་བོད་པ་དེ་ཚོ་ག་གེ་ཤེས་ཀྱི་ཡོད་མ་རེད་ཟེར་ལབ་སོང་ཁོ། ག་གེ་ཤེས་ཀྱི་ཡོད་མ་རེད་ཟེར་ལབ་སོང་། ད་ཁོ་ག་གེ་སང་དེ་ཟླ་བ་གཅིག་གཉིས་ནང་ལོགས་སྐད་ཆ་འགྱུར་འགྲོ་གི་རེད། ད་ག་གེ་ཤེས་ཀྱི་ཡོད་མ་རེད་ཟེར། ད་ཚོ་ད་ཁ་སང་སོག་པོ་ལ་སོག་པོ་དེ་ཚོས་དྲི་བ་བཏང་ནས་དེ་ཚོ་སྐད་ཆ་བཤད་རོགས། དེ་ཚོ་སྐད་ཆ་བཤད་ཡོང་དོལ་རྒྱལ་བསྟེན་མཁན་དེ་ཚོ་བོད་པ་ཉུང་ཤས་ཅིག་རེད། ད་ཁོ་ཉུང་ཤས་སླེབས་འོང་དུས་ཡང་ཉུང་ཤས་དེ་རེད། ད་ཡིན་ན་ཡང་དེ་ཚོ་ཤེས་བཞིན་དུ་ཁྱད་གསོད་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ད་ཡང་ད་ཤེས་ཀྱི་ཡོད་རེད་ཟེར། ད་ང་ཚོ་སྐད་མ་མ་ཤེས་རེད་ཟེར་གྱི་འདུག་ད་ཤེས་ཀྱི་ཡོད་རེད་ཟེར་ཡང་ཤེས་བཞིན་དུ་ཁྱད་གསོད་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ཁ་སང་ལ་བཤད་ལབ་འགྲོ་རེད། ད་དེ་ཁ་སང་ལབ་འགྲོ་རེད། སྐད་ཆ་ཁོ་རང་ཉི་མ་ཉི་མ་ཟླ་བ་ཟླ་བ་འགྱུར་འགྲོ་གི་རེད་བ། ད་འགྱུར་འགྲོ་གི་ད་ཁོ་རང་འགྱུར་འགྲོ་དུས་ག་ལ་ད་ཁོ་རང་དངོས་གནས་དྲང་གནས་ཀྱི། གི་དཔེར་ན་ཆ་བཞག་ན་ད་ང་སྐད་ཆ་ཁ་རི་ཁ་ཐུག་ནམ་ཞག་རྒྱུན་དུ་སྐད་ཆ་ཁ་རི་ཁ་ཐུག་བཤད་ཀྱི་རེད་བ། ད་ལྟ་ད་རྒྱལ་མཚན་བྱས་ལུང་རིགས་བྱས་ཁོང་ཚོ་གི་བོད་ལ་བསྡད་མཁན་ཚོ་དངོས་གནས་དྲང་གནས་ང་ཚོ་བོད་མི་མང་ལ་ད་དངོས་གནས་དྲང་གནས་ཅིག་གྲོས་མོལ་དང་འཆམ་མཐུན་གྱི་ཐོག་ནས་ཨ་ནི་པས་ང་ཚོ་ཅིག་ཡག་པོ་ཡོང་རོགས་བྱས་ན་བསམ་བསམ་ཚུལ་སྟོན་གྱི་འདུག་རེད་བ། ད་ང་ཁ་རི་ཁ་ཐུག་ཅིག་བསམ་ཚུལ་སྟོན་ཡ་ཡིན། ཏཱ་ལའི་བླ་མ་གིས་ཁོང་ཚོ་ང་ཚོ་ལ་སྐད་འབོད་བྱས་ནས་ཁོ་རང་རྒྱབ་སྐྱོར་བྱས་འགྲོ་གི་འདུག་འདི་ཚོ་ལ་དངོས་གནས་དྲང་གནས་དགའ་བསུ་ཡོད། ཨ་ནི་ཁྱེད་རང་ཚོ་དཔེ་ཡག་པོ་རེད་ཟེར་ལབ་སོང་རོགས། ཏཱ་ལའི་བླ་མས་དགའ་བསུ་ཡོད་རེད། ཁྱེད་རང་ཚོ་ང་ཚོ་སང་ཉིན་སྐད་འབོད་བྱེད་ཀྱི་ཡོད། མ་འོངས་པ་ལ་སྐད་འབོད་བྱེད་ཡ་ཡིན། དེ་ལ་བོད་པ་ཚོ་དགའ་བསུ་ཡོང་གི་ཡོད་ན་ཡོང་རོགས་བྱེད་ཞུ་ཡ། ང་ནི་ང་ཚོ་ལ་མ་དགའ་མཁན་དེ་ཚོ་རེད་བ། དགའ་བསུ་ཡོང་ན་ང་དགའ་བསུ་ཞུ་ཡ་ཡིན་ཟེར་ཡ་ད། བོད་པ་དེ་དགའ་བསུ་ཡོང་གི་ན་ཡོང་རོགས་བྱེད། ད་ང་ཚོས་མདོག་སྐྱ་དགའ་བསུ་སྟོན་ཡ་ནི་སྟོན་ཡ་རེད། ཏཱ་ལའི་བླ་མ་ནི་དགའ་གི་ཡོད་རེད། ཏཱ་ལའི་བླ་མ་དགའ་བ་དེ་ལ་ཁྱེད་རང་ཚོ་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་དགོས་ཀྱི་ཡོད་ན་ད་ག་ཚོད་ཡོང་གི་ན་ཡོང་རོགས་བྱེད་ཞུ་ཡ་རེད་བ། སྤྱི་བཏང་དམངས་ཁྲོད་ཁ་དེ་ཚོ་ཚང་མ་གི་ལྟ་གི་ཡོད་ཙང་ད་དངོས་གནས་དྲང་གནས་ཁྱེད་རང་ཚོ་ཏཱ་ལའི་བླ་མ་གང་བཤད། ཏཱ་ལའི་བླ་མ་གི་དངོས་གནས་དྲང་གནས་ག་རེ་བྱས་ཟེར་ན་ཁྱེད་འགྲོ་མཁན་རེད། འགྲོ་མཁན་ཡིན་ཙང་ད་ནི་ཏཱ་ལའི་བླ་མ་གིས་ང་ཚོ་བོད་པ་ནང་ལོགས་རྒྱབ་འགྲེལ་རྒྱབ་དུས་ག་ལ་ཁོ་དགའ་བསུ་ཞུ་གི་ཡོད་རེད། ཨ་ནི་རྗེས་སུ་ཡི་རང་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ཏཱ་ལའི་བླ་མ་སྐྱབས་ཀྱི་ཡོད་རེད། ཨ་ནི་ང་ཚོ་རྡོ་རྗེ་ཤུགས་ལྡན་སྐྱབས་ཀྱི་ཡོད་རེད། ད་རྡོ་རྗེ་ཤུགས་ལྡན་སྐྱབས་མཁན་དེ་ཏཱ་ལའི་བླ་མ་སྐྱབས་མཁན་ཡིན་ཏེ་ག་དུས་གཏུག་གི་ན་གཏུག་གི་ཡིན་ཤོག་ད་ག་དུས་ཡོང་གི་ན་ཁྱེད་རང་ཚོ་འོ་དེ་ལ་ཡིན་ད་གཏུག་གི་ཡིན་ཟེར་ང་ཚོ་རེད་བ། གཏུག་དགོས་ད། གཏུག་དགོས། འོ་དེ་འདྲས་བྱས་ཡིན། གཏུག་དགོས། ཨ་ནི་དེ་དང་མ་ཟད་ད་མ་འོངས་པ་ལ་ང་རང་ཚོ་རྡོ་རྗེ་སྤུན་གྲོགས་དེ་ཚོ་ཁ་ནས་རྡོ་རྗེ་སྤུན་གྲོགས་མ་ཡིན་པ་བྱས་ནས་ཚང་མ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་ནས་ནང་ལོགས་ཕན་ཚུན་འཆམ་པོ་བྱས་ཏེ་གལ་ཆེན་པོ་ཞེ་དྲག་འདུག་ཞུ་ཡ་ཡིན་རེད་བ། དཔེར་ན་ང་ཚོ་ད་ལོ་འཁྲུངས་སྐར་སྒང་ལ་ང་ཚོ་སྐྱབས་རྗེ་རིན་པོ་ཆེ་གིས་བཀའ་སློབ་གནང་སོང་། ཨ་ནི་ན་ནིང་ང་ཚོ་སོག་པོ་ལ་ཕེབས་དུས་སྐྱབས་རྗེ་རིན་པོ་ཆེས་བཀའ་སློབ་གནང་སོང་། བཀའ་སློབ་གནང་ནས་དེ་ཚིག་དེ་ངས་ལམ་སང་གི་རེ་ཀོཌ་བྱས་ནས་ངས་དེ་དུས་ལམ་སང་བཏང་ཡིན། ཕལ་ཆེར་ཕལ་ཆེ་བ་ཅིག་གསན་ཡོད་ཀྱི་རེད་བ། ངས་དེ་དུས་བཏང་བས། འོ་དེ་ཡིན་ཙང་དེ་སྐྱབས་རྗེ་རིན་པོ་ཆེ་སྐྱབས་རྗེ་རྣམ་པ་ཚོ་གི་དགོངས་པ་དེ་ག་རེད། དེ་ཡིན་ཙང་ང་ཚོ་ང་རང་ཚོ་རྡོ་རྗེ་སྤུན་གྲོགས་དེ་ཁ་ནས་རྡོ་རྗེ་སྤུན་གྲོགས་མ་ཡིན་པ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་ནས་དངོས་གནས་དྲང་གནས་ང་ཚོ་ཆ་ལ་ལངས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་འོ་ད་དེ་འདྲས་བྱས་ནས་ཐུགས་རྗེ་ཆེ། བདེན་པ་ར་སྤྲོད་ལས་འགུལ་གྱི་ཨ་ནི་བོད་གོ་སྒྲིག་གནང་མཁན་འཛམ་གླིང་རྒྱལ་ཡོངས་གཞུང་འཛིན་ཚོགས་པའི་ཨ་ནི་ཚོགས་གཙོ་དང་ཚོགས་མི་དང་ད་ག་ནང་བཞིན་གྱི་ཨ་ནི་བདེན་པ་ར་སྤྲོད་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་གྱི་ཨ་ནི་ཕྱི་རྒྱལ་གྱི་མི་སྣ་མང་པོ་ཞིག་ཕེབས་ཡོད་རེད། དེ་ཚོ་ཚང་མར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དམིགས་བསལ་གྱི་ཕ་གིར་ད་ང་རང་ཚོ་བཀའ་གདམས་གསར་མའི་ཨ་ནི་བསྟན་པའི་བདག་པོ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་མཁས་ཤིང་གྲུབ་པ་བརྙེས་པ་ཨ་ནི་དགེ་བའི་བཤེས་གཉེན་ཨ་ནི་དགེ་བཤེས་སྐལ་བཟང་རིན་པོ་ཆེ་ལ་ཡ་ཨ་ནི་ང་ཚོ་ཚང་མ་གི་དམངས་ཁྲོད་ཁ་བརྡ་དང་ད་ག་ནང་བཞིན་ང་རང་ཚོ་ཨ་ནི་བོད་ཕྱི་ནང་གཉིས་ལ་བཞུགས་པའི་ཨ་ནི་བོད་མི་ཚང་མ་ཐམས་ཅད་ཀྱི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་སྐུ་ཚེ་ཞབས་པད་བརྟན་པའི་ང་ཚོ་དུས་རྟག་ཏུ་ཨ་ནི་གསོལ་བ་སྨོན་ལམ་ཞུ་གི་ཡོད། དེ་ཡིན་དུས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་ད་ང་རང་ཚོ་བོད་རིགས་སྤུན་ཟླ་ཨ་ནི་ད་རྟག་པར་འདུག་ཟེར་ནས་ཕེབས་བསྡད་མཁན་ང་རང་ཚོ་མང་པོ་ཅིག་ཡོད་རེད། འདི་གའི་ཚང་མ་ཨ་ནི་སྔ་ཕྱི་བར་གསུམ་ལ་ཡ་དངོས་གནས་ག་དུས་ཡིན་ན་ནི་བོད་ཀྱི་སོ་སོའི་ཨ་ནི་གཏམ་དང་། དོན་ཚང་མ་བློས་བཏང་ནས་ཨ་ནི་བསྟན་པ་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་ད་ག་ནང་བཞིན་གྱི་ཨ་ནི་ཆོས་བརྒྱུད་ལྷ་དང་བླ་མའི་དམ་ཚིག་དེ་འདྲས་ལ་བསམ་བློ་བཏང་ནས་སོ་སོའི་གཏམ་དོན་བློས་བཏང་ནས་ཨ་ནི་ཕྱག་ལས་གནང་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་དེ་འདྲ་བྱེད་དུས་ཙང་ག་ད་ག་འདང་མ་འདང་ད་འདིར་ཕེབས་མཁན་གྱི་ང་རང་ཚོ་གི་གོང་དུ་བཀའ་མོལ་གསུང་གནང་མཁན་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ད་ས་གནས་ཁག་གི་འཐུས་མི་རེད། ད་ག་ནང་བཞིན་ང་རང་ཚོ་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ཚང་མ་ཐམས་ཅད་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་ཚོ་སྤྱི་ཟླ་གཉིས་པའི་ནང་ལ་སུད་སི་ལེན་ཌ་ལ་ཡང་བསྐྱར་མཇལ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།